འཁྲུལ་སྤོང་གི་དྲིས་ལན་11པ། གསང་སྔགས་ལུགས་ཀྱི་བསྙེན་གནས་ལ། ཡི་དམ་བསྒོམ་པ་མཆོག་ཡིན་ན། ལྷ་དེ་བདག་མདུན་གང་ཡིན་དང་། བདག་བསྐྱེད་ཡིན་ན་བྱ་རྒྱུད་ཀྱི། རང་གང་བདག་བསྐྱེད་མེད་པའི་ཕྱིར། མདུན་བསྐྱེད་ཡིན་ན་རྣམ་རྒྱལ་སོགས། མ་བསྐྱེད་གོང་དུ་གསོ་སྦྱོང་གི། སྡོམ་པ་ལེན་པར་མཛད་དེ་ཅི། ཞེས་པ་སྟེ། ད་འདི་དྲི་བ་བཏང་ས་འདྲ་པོ་དེ་དྲིས་པའི་གཞི། དྲི་བ་བཏང་ས་སྡོམ་གསུམ་གྱི་ཚིག་བསྙེན་གནས་སོ་སོ་ཐར་པའི་ལུགས། གཙོ་ཆེར་ཉན་ཐོས་གཞུང་ལུགས་ལ། ཡི་དམ་ལྷ་ཡི་སྒོམ་བཟླས་ནི། གསང་སྔགས་པ་ཡི་གདམས་ངག་ཡིན། ཉན་ཐོས་གཞུང་ལས་བཤད་པ་མེད། དེས་ན་ལྷ་སྒོམ་མ་བྱས་ཀྱང་། བསྙེན་གནས་ཉམས་པར་འགྱུར་བ་མེད། འོན་ཀྱང་གསང་སྔགས་ལུགས་བྱས་ན། ཡི་དམ་བསྒོམ་པ་བསོད་ནམས་ཆེ། འདི་གསུངས་པའི་སྟེང་དུ་ཨ་ནི་དྲི་བ་འདི་བཟོས་པ་རེད། དེ་དྲི་བ་བྱས་ཙང་དེ་ཡིན་དུས། གསང་སྔགས་ལུགས་ཀྱི་བསྙེན་གནས་ལ་སྟེ། བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་དེ་ཟེར་བ་རེད། ཡི་དམ་བསྒོམ་པ་མཆོག་ཡིན་ན་ཟེར་དུས། བསྙེན་གནས་བསྲུངས་པའི་སྟེང་དུ་ཡི་དམ་ལྷ་བསྒོམ་པ་ཡིན་ན་བསོད་ནམས་ཆེན་པོ་ཡོད་རེད་ཅེས་ཨ་ནི་སྡོམ་གསུམ་རབ་དབྱེ་ལས་གསུང་གི་འདུག་ཟེར་བ་རེད། འདི། འོན་ཀྱང་གསང་སྔགས་ལུགས་བྱས་ན་ཟེར་བ་དེའི་གི་དོན་དག་འདྲ་པོ་དེ་གོ་ལོག་བརྩིས་ནས་ཨ་ནི་གཞན་དག་ཅིག་ལ་གོ་སོང་བ་རེད། མདོར་ན། པཎ་ཆེན་ཁོ་རང་དགོངས་པ་ལ། འོན་ཀྱང་སྡོམ་གསུམ་གྱི་ཚིག་འོན་ཀྱང་གསང་སྔགས་ལུགས་བྱས་ན་ཟེར་བ་དེའི་དོན་དག་དེ། གསང་སྔགས་ལུགས་ཀྱི་བསྙེན་གནས་ཏེ། བྱ་རྒྱུད་ནས་གསུངས་པའི་ཨ་ནི་བསྙེན་གནས་སྲུང་མཁན་གྱི་གང་ཟག་དེ། ཡི་དམ་བསྒོམ་པ་མཆོག་སྟེ། ལྷ་བསྒོམས་ན་བསོད་ནམས་ཆེན་པོ་ཡོད་པ་ཡིན་ཞེས་སྡོམ་གསུམ་ལས་གསུངས་པ་ཡིན་ན། དེ་ལྟ་བུའི་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་དེས་བསྒོམས་པའི་ལྷ་དེ། བདག་བསྐྱེད་ཡིན་ནམ་མདུན་བསྐྱེད་ཡིན་ཟེར་བ་རེད། བདག་བསྐྱེད་ཟེར་ན་རང་ལྷར་བསྒོམ་པ། མདུན་བསྐྱེད་ཟེར་ན་མདུན་དུ་ཡི་དམ་སྤྱན་དྲངས་ནས་བསྒོམ་པ་ལྟ་བུ་རེད། ཨ་ནི་དེ་ལྟ་བུའི་ལྷ་དེ་བདག་བསྐྱེད་ཡིན་ནམ་མདུན་བསྐྱེད་ཡིན། བདག་བསྐྱེད་བདག་མདུན་གང་ཡིན་བརྟག་དགོས་རེད་ཟེར་བ་རེད། བདག་བསྐྱེད་ཡིན་ན་སྟེ། བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་དེས་བསྒོམ་རྒྱུའི་ལྷ་དེ་བདག་བསྐྱེད་ཡིན་ན། དེ་ནི་སྐྱོན་ཡོད་རེད་ཟེར་བ་རེད། བྱ་རྒྱུད་ཀྱི་རང་གང་ཟེར་ན། བྱ་རྒྱུད་ཁོ་ན་ལ་བདག་བསྐྱེད་མེད་པ་ཡིན་ཟེར་ནས། ཨ་ནི་རྒྱུད་ནས་གསུངས་པའི་དོན་དག་ག་རེ་རེད་ཟེར་བ་རེད། ཨ་ནི་ཁྱེད་རང་གིས་བྱ་རྒྱུད་ལ་བདག་བསྐྱེད་ཡོད་པར་ཁས་བླངས་སོང་། རྒྱུད་ནང་ལ་བྱ་རྒྱུད་ལ་བྱ་རྒྱུད་ཁོ་ན་ལ་བདག་བསྐྱེད་མེད་པ་ཡིན་ཟེར་ནས་བཤད་པའི་དོན་དག་དེ་ག་རེ་རེད་དྲིས་པ་རེད། མདུན་བསྐྱེད་ཡིན་ན་ཟེར་དུས། བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གིས་བསྒོམ་རྒྱུའི་ལྷ་དེ་མདུན་བསྐྱེད་ཡིན་ཟེར་བ་ཡིན་ན། རྣམ་རྒྱལ་མ་བསྐྱེད་གོང་སྟེ། སྤྱན་རས་གཟིགས་དོན་ཞགས་པ་ལ་སོགས་པའི་ལྷ་མདུན་དུ་མ་བསྒོམ་གོང་དུ། ཨ་ནི་གསོ་སྦྱོང་གི་སྡོམ་པ་སྟེ་བསྙེན་གནས་ཀྱི་སྡོམ་པ་ལེན་པར་མཛད་པ། ལེན་པར་མཛད་པ་དེ་ག་རེ་བྱས་ལེན་པར་མཛད། ག་རེ་བྱས་ལེན་པ་རེད། དེ་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ཡི་དམ་བསྒོམ་པ་བསོད་ནམས་ཆེ་ལབ་ཡོང་དུས་ག་ལ། ཡི་དམ་བསྒོམ་པ་བསོད་ནམས་ཆེ་ལབ་དུས་ག་ལ། དེ་ནས། ལྷ་བསྒོམ། སྤྱན་རས་གཟིགས་དོན་ཞགས་པ་ལྟ་བུའི་མདུན་བསྐྱེད་ཀྱི་ལྷ་མ་བསྒོམ་གོང་དུ། ཨ་ནི་གསོ་སྦྱོང་བསྙེན་གནས་ཀྱི་སྡོམ་པ་ལེན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དྲི་བ་བཏང་བ་རེད། རེད། དྲི་བ་འདི་རེད། བྱས་ཙང་ཞེས་པའི་ལན་ནི། ད་འདི་ལ་སྐྱོན་འདྲ་བོ་གསུམ་བྱུང་བ་རེད་ཟེར་བ་རེད། གཞུང་གི་དགོངས་པ་མ་ལོངས་པ། དྲི་བ་ཐུག་མེད་དུ་གྱུར་བ། ཐ་སྙད་ལ་སྐྱོན་བརྗོད་པ་མི་འཐད་པ་གསུམ། འདི་དྲི་བ་འདི་ལ་སྐྱོན་ཆེན་པོ་གསུམ་འདུག་གསུངས་པ་རེད། དང་པོ་དྲི་བ་དེ། གཞུང་གི་དགོངས་པ་མ་ལོངས་པ་ཟེར་ན། སྡོམ་གསུམ་གྱི་གཞུང་གི་དོན་དག་རྩ་བ་ནས་ཧ་མ་གོ་ནས་ཨ་ནི་དྲི་བ་བཏང་བཞིན་འདུག་ཟེར་བ་རེད། སྡོམ་གསུམ་གྱི་གཞུང་ད་གིན་ཞུས་དེ་རེད། བསྙེན་གནས་སོ་སོར་ཐར་པའི་ལུགས། གཙོ་ཆེར་ཉན་ཐོས་གཞུང་ལུགས། ཡི་དམ་ལྷ་ཡི་སྒོམ་བཟླས་ནི། གསང་སྔགས་པ་ཡི་གདམས་ངག་ཡིན། ཉན་ཐོས་གཞུང་ལས་བཤད་པ་མེད། དེས་ན་ལྷ་སྒོམ་མ་བྱེད་ཅིང་། བསྙེན་གནས་ཉམས་པར་འགྱུར་བ་མེད། འོན་ཀྱང་གསང་སྔགས་ལུགས་བྱས་ན། ཡི་དམ་བསྒོམ་པ་བསོད་ནམས་ཆེ། ཞེས་པ་ལྟ་བུའི་དྲི་གཞི་སྡོམ་གསུམ་གྱི་གཞུང་གི་དགོངས་པ་མ་ལོངས། དྲི་གཞི་སྡོམ་གསུམ་གཞུང་གི་དོན་དག་ཧ་མ་གོ་ནས་ ཨ་ནི་དྲི་བ་བཏང་མཁན་འདུག་ཟེར་བ་རེད། རེད། ག་རེ་ཟེར་ན། འོན་ཀྱང་གསང་སྔགས་ལུགས་བྱེད་ན་ཟེར་བའི་དོན་དག་དེ། འདུལ་བ་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་དེ། གསང་སྔགས་ཉམས་ལེན་བྱེད་མཁན་ཅིག་ཡིན་ན། ཨ་ནི་ཡི་དམ་ལྷ་བསྒོམ་པ་ཡག་པོ་ཡོད་རེད་ཟེར་བའི་དོན་དག་རེད་མ་གཏོགས། འོན་ཀྱང་གསང་སྔགས་ལུགས་བྱེད་ན་ཟེར་བའི་དོན་དག་དེ་བྱ་རྒྱུད་ནས་གསུངས་པའི་ཨ་ནི་བསྙེན་གནས་སྲུང་མཁན་ཡིན་པ་གཞིར་བཞག་ཁོའི་སྒོམ་རྒྱུ་ལྷ་དེ། ཁོའི་སྒོམ་རྒྱུ་ལྷ་དེ་བདག་མདུན་ག་རེ་ཡིན་ནའི་འགྲིག་གི་ཡོད་རེད་དེ། བདག་བསྐྱེད་ཡིན་མི་ཆོག་པ། མདུན་བསྐྱེད་ཡིན་མི་ཆོག་པ་དེ་འདྲའི་བཟོས་པ་དེ། ཨ་ནི་སྡོམ་གསུམ་གྱི་གཞུང་གི་དོན་དག་དེ་ཧ་མ་གོ་ནས་དྲི་བ་བཏང་པ་རེད་ཟེར་བ་རེད། དྲི་བ་ཐུག་མེད་དུ་གྱུར་པ་ཟེར་དུས། ད་ལྟ་དེ་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ལ་བསྡད་མཁན་གང་ཟག་གི་སྒོམ་ཡག་གི་ལྷ་དེ་བདག་བསྐྱེད་རེད་དམ་མདུན་བསྐྱེད་རེད་ཟེར་དྲི་བ་བཏང་ན། དྲི་བ་རྫོགས་ཡ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་ན་དེ་ནས་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གང་ཟག་གི་འདོན་རྒྱུའི་སྔགས་དེ་དེ་ནི་མ་ཎི་ཡིན་ནམ་ཨ་ར་པ་ཙ་ཡིན་ལྟ་བུ། ཨ་ནི་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གང་ཟག་ལ་བསྙེན་བཀུར་ཞུས་པས་ན་བསྙེན་བཀུར་དེ་མང་ཇ་ཡིན་ནམ་ཞལ་འདེབས་ཡིན། དེ་འདྲའི་གི་དྲི་བ་ཐུག་མེད་དུ་འགྲོ་གི་རེད་ཟེར་བ་རེད། ཐ་སྙད་ལ་བརྗོད་པའི་སྐྱོན་མི་འཐད་པ་ཟེར་དུས། བདག་བསྐྱེད་ཡིན་ན་བྱ་རྒྱུད་ལ། བྱ་རྒྱུད་ཁོ་ན་ལ་བདག་བསྐྱེད་མེད་པར་བཤད་པའི་ཨ་ནི་དོན་དག་དེ་ག་རེ་ཟེར་རྒྱུད་ནས། མདུན་བསྐྱེད་ཡིན་ན་དེ་ནི་གསོ་སྦྱོང་། ཡི་དམ་མ་བསྒོམ་སྔོན་དུ་གསོ་སྦྱོང་ལེན་དགོས་པའི་རྒྱུ་མཚན་ག་རེ་ཟེར། དེ་ནི་ཐ་སྙད་ཟེར་ན་བདག་བསྐྱེད་དང་མདུན་བསྐྱེད་ཀྱི་ཐ་སྙད་ལ་སྐྱོན་བརྗོད་པ་མི་འཐད་པར་བཤད་པ་དང་གསུམ་ཡོད་པ་ལས་ཟེར་བ་རེད། དང་པོ་འདིར་གཞུང་གི་དགོངས་པ་མ་ལོངས་པ་བཤད་པ་རེད། འོན་ཀྱང་གསང་སྔགས་ལུགས་བྱེད་ན་ཟེར་ཏེ། སྡོམ་གསུམ་ནང་ལ་འོན་ཀྱང་གསང་སྔགས་ལུགས་བྱེད་ན་ཞེས་པའི་དོན་དག་དེ། ཨ་ནི་པཎ་ཆེན་རིན་པོ་ཆེ་ཁྱེད་རང་གིས་གསང་སྔགས་ལུགས་ཀྱི་བསྙེན་གནས་ཞེས་པ་ལ་འགྲེལ་པ་རྒྱབ་འདུག་ཟེར་བ་རེད། ད་གསང་སྔགས་ལུགས་ཀྱི་བསྙེན་གནས་ཟེར་ཏེ་བབས་ས་འདྲ་པོ་དེ། བྱ་རྒྱུད་ནས་གསུངས་པའི་གསང་སྔགས་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཞེས་པའི་དོན་དག་སྟེང་དུ་བབས་སོང་བ་རེད། ངོ་མ་བྱས་ན་དེ་མ་རེད། གསང་སྔགས་ལུགས་ཀྱི། འོན་ཀྱང་གསང་སྔགས་ལུགས་བྱེད་ན་ཟེར་བའི་དོན་དག་དེ་ངོ་མ་བྱས་པས་ན། སྤྱིར་བཏང་ནས་གསང་སྔགས་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཞེས་པའི་དོན་དག་རེད། འདི་ཡིན་པ་ལ་པཎ་ཆེན་རིན་པོ་ཆེ་གིས་གོ་ལོག་བརྩིས་ནས། གསང་སྔགས་ལུགས་ཀྱི་བསྙེན་གནས་ཏེ། དེ་ནི་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་ཡིན་ན་ཟེར་དེ་འདྲའི་གི་འགྲེལ་བ་བརྒྱབ་བཞག་པ་རེད་ཟེར་བ་རེད། དེ་འགྲེལ་བ་བརྒྱབ་ན་ཡང་ཁོས་གི་སྒོམ་རྒྱུའི་ལྷ་དེ་བདག་བསྐྱེད་ཡིན་ཆོག་གི་རེད། མདུན་བསྐྱེད་ཡིན་ཆོག་གི་རེད་དེ། བདག་བསྐྱེད་ཡིན་མི་ཆོག་པ། དེ་ནི་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་སྒོམ་ན་བསོད་ནམས་ཆེ་བ་དེ་ཡིན་ན། ཡིན་གཅིག་མིན་གཅིག་བྱ་རྒྱུད་ཁོ་ན་ལ་ཡོད་དགོས་པ་ལྟ་བུ་ཅིག་ཁས་བླངས་སོང་བ་རེད། པཎ་ཆེན་རིན་པོ་ཆེ་གོ་ནོར་ཐེབས་ནས། ད་འདི་ནོར་ས་འདི་རེད། འོན་ཀྱང་གསང་སྔགས་ལུགས་བྱེད་ན་ཟེར་བའི་དེ་སྡོམ་གསུམ་གྱི་ཚིག་རེད། ད་གཞུང་གི་དགོངས་པ་ཟེར་དེ་རེད། དེ་ལྟ་བུའི་སྡོམ་གསུམ་གྱི་ཚིག་གི་དོན་དག་དེ་པཎ་ཆེན་རིན་པོ་ཆེ་ཆ་ཚང་ལེན་ཐུབ་མི་འདུག་ཟེར་བ་རེད། ལེན་མ་ཐུབ་དུས་ཁོང་གིས། གསང་སྔགས་ལུགས་ཀྱི་བསྙེན་གནས་ཟེར་དུས་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་ཅིག་གི་སྟེང་དུ་འགྲེལ་པ་བརྒྱབ་སོང་བ་རེད། དེའི་སྟེང་དུ་ཨ་ནི་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གི་སྒོམ་ཡས་དེ་ཡིན་ན། བྱ་རྒྱུད་ཁོ་ན་ལ་ཡོད་དགོས་པའི་ཁྱབ་པ་ཅིག་ཁས་བླངས་ནས་བཤད་པ་རེད། དེ་འདྲའི་བྱས་པ་ནི་བཤད་སྟངས་ནོར་བ་རེད་ཟེར་བ་རེད། ཨ་ནི་སྡོམ་གསུམ་གྱི་གཞུང་གི་དགོངས་པ་མ་ལོངས། དགོངས་པ་ནོར་སོང་བ་རེད་ཟེར་བ་རེད། འོ་ན་ད་ག་རེ་ཟེར་བ་རེད་ཟེར་ན། དེ་ནི་འདི་གཞུང་གི་དོན་དག་ག་རེ་རེད། འོན་ཀྱང་གསང་སྔགས་ལུགས་བྱེད་ན་ཞེས་པའི་གཞུང་གི་དོན་དག་ག་རེ་རེད་ཟེར་དུས། དེ་ནི་བསྙེན་གནས་སོ་སོར་ཐར་པའི་ལུགས་ཞེས་སོགས་གསུངས་པའི་སྐབས་འདིར་ཟེར་བ་རེད། ད་བསྙེན་གནས་སོ་སོར་ཐར་པའི་ལུགས་གཙོ་ཆེར་ཉན་ཐོས་གཞུང་ལུགས་ཡི་དམ་ལྷ་ཡི་སྒོམ་བཟླས་ནི་གསང་སྔགས་པ་ཡི་གདམས་ངག་ཡིན། ཉན་ཐོས་གཞུང་ལས་བཤད་པ་མེད། དེས་ན་ལྷ་སྒོམ་མ་བྱས་ཀྱང་། བསྙེན་གནས་ཉམས་པར་མྱོང་། འོན་ཀྱང་གསང་སྔགས་ལུགས་ཡིན་ན། ཡི་དམ་བསྒོམ་པ་བསོད་ནམས་ཆེ། ཞེས་པའི་སྐབས་འདིར་ཨ་ནི་དོན་དག་ག་རེ་བཤད་ཀྱི་ཡོད་རེད་ཟེར་དུས། ཉན་ཐོས་ཀྱི་འདུལ་བ་ནས་གསུངས་པའི་བསྙེན་གནས་གསུངས་པའི་སྐབས་སུ་ཟེར་བ་རེད། ཉན་ཐོས་ཀྱི་འདུལ་བ་ནས་གསུངས་པའི་བསྙེན་གནས་གསུངས་པའི་ཉིན། ཡི་དམ་གྱི་ལྷ་སྒོམ་མ་བྱས་ཀྱང་ཟེར་ན། ཡི་དམ་གྱི་ལྷ་དམིགས་བསལ་མ་བསྒོམ་ན་ཡང་། བསྙེན་གནས་ཉམས་པ་མེད་པ་ལ་ཟེར་ན་བསྙེན་གནས་ཉམས་འགྲོ་ཡ་གང་ཡང་ཡོད་མ་རེད། བསྙེན་གནས་ཀྱི་སྡོམ་པ་གཏོང་འགྲོ་གི་མ་རེད་ཟེར་བ་རེད། ཡིན་ན་ཡང་། ཉན་ཐོས་ཀྱི་འདུལ་བ་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གིས་ཨ་ནི་བསྙེན་གནས་སྡོམ་པ་བསྲུངས་པའི་སྐད་ཆ་ལ་འཕྲོས་ནས། ཨ་ནི་ཡང་འཕྲོས་ནས་ཨ་ནི་ཚིག་རྐང་འོག་མ། ཚིག་རྐང་འོག་མ། དེ་ནས། འོན་ཀྱང་གསང་སྔགས་ལུགས་བྱས་ན། ཡི་དམ་བསྒོམ་པ་བསོད་ནམས་ཆེ་ཟེར་ནས་གསུངས་ནས། ཨ་ནི་ལྷ་སྒོམ་གཏན་བཀག་པ་མ་ཡིན་ཟེར་ན། ཉན་ཐོས་ཀྱི་འདུལ་བ་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་ཡིན་ན། ལྷ་སྒོམ་གཏན་མ་དགོས། གསང་སྔགས་ཀྱི་ཡི་དམ་གྱི་ལྷ་རྩ་བ་ནས་སྒོམ་ཆོག་གི་མ་རེད་ཟེར་ནས་བཀག་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། དེ་ནས་ཉན་ཐོས་ཀྱི་འདུལ་བ་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་དེ། གསང་སྔགས་ལུགས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡང་ཡོང་སྲིད་པ་རེད། ཉན་ཐོས་འདུལ་བ་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་དེ་གསང་སྔགས་རྩ་བ་ནས་ཉམས་ལེན་མི་བྱེད་པ་ཅིག་ཡང་ཡོང་སྲིད་ཀྱི་རེད། གང་ལྟར་ཉན་ཐོས་འདུལ་བ་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་དེ་གསང་སྔགས་ལུགས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་ཟེར་བ་རེད། བསྙེན་གནས་ཀྱི་ཉིན་ཟེར་དུས་ཉན་ཐོས་ཀྱི་འདུལ་བ་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་བསྲུང་བའི་ཉིན། ཡི་དམ་གྱི་ལྷ་བསྒོམས་ན་བསོད་ནམས་ཆེན་པོ་ཡོད་རེད་ཅེས་གསུངས་པར་མ་གཏོགས། ཨ་ནི། འོན་ཀྱང་གསང་སྔགས་ལུགས་བྱས་ན་ཟེར་ཏེ་བྱ་རྒྱུད་ལ་བཀྲལ་དགོས་པ་ལྟ་བུ་ཅིག་ཁྱབ་པ་ཁས་བླངས་ཡོད་མ་རེད། བྱ་རྒྱུད་ལ་བཀྲལ་བ་ཡིན་ན་ཡང་། བྱ་རྒྱུད་ནས་གསུངས་པའི་བསྙེན་གནས་བསྲུངས་ན། ཡི་དམ་བསྒོམ་པ་དེའང་བྱ་རྒྱུད་ཁོ་ནའི་ཁྱད་ཆོས་ཡིན་པ་ལ་སྦྱར་དགོས་གལ་ཡོད་མ་རེད་ཟེར་བ་རེད། དེ་དོན་དག་དེ་ལེན་མ་ཐུབ་པ་ཡིན་ས་རེད། ཅེས་ག་རེ་ཟེར་ན་འདི་སྐབས་ལ་འོན་ཀྱང་གསང་སྔགས་ལུགས་བྱས་ན་ཟེར་བའི་དོན་དག་དེ་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ལ་འགྲོ་དགོས་ཡ་ཡོད་ས་མ་རེད། སྤྱིར་བཏང་ཁོ་རེ་སྤྱིར་བཏང་ནས་འོན་ཀྱང་གསང་སྔགས་ལུགས་བྱས་ན་ཟེར་ན་ཉན་ཐོས་ཀྱི་འདུལ་བ་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་དེ། གསང་སྔགས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། ཁོ་ཡི་དམ་གྱི་ལྷ་བསྒོམས་ན་བསོད་ནམས་ཆེན་པོ་ཡོད་རེད་ཅེས་གསུངས་པར་མ་གཏོགས། དེ་ནས་ག་སོ་རེ་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་ཡིན་དགོས་པས་ཁྱབ་ཟེར་བའི་དོན་དག་དེ། འོན་ཀྱང་གསང་སྔགས་ལུགས་བྱས་ན་ཟེར་བ་དེ་བཤད་ཡོད་མ་རེད། ཡིན་ན་ཡང་འོན་ཀྱང་གསང་སྔགས་ལུགས་བྱས་ན་ཞེས་པའི་དོན་དག་དེ། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་བསྲུངས་པ་ལ་སྦྱར་ན་ཡང་རུང་བ་རེད། རུང་ན་ཡང་། དེའི་སྐབས་སུ་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གིས་སྒོམ་རྒྱུའི་ལྷ་དེ་ཡིན་ན་བྱ་རྒྱུད་ཀྱི་ཁྱད་ཆོས་ལ་སྦྱར་དགོས་པའི་ཁྱབ་པ་གང་ཡང་ཡོད་མ་རེད། བྱ་རྒྱུད་ཁོ་ནའི་ཉམས་ལེན་ཡིན་པས་སྦྱར་དགོས་ཡ་མེད་ན་ཡང་པཎ་ཆེན་རིན་པོ་ཆེས་སྦྱར་ནས་ཨ་ནི་དྲི་བ་དེ་བཏང་བ་རེད། ཨ་ནི་དྲི་བ་བཏང་དུས་དེ་ནི་དང་པོ་ནས་དྲིས་པ་ནང་བཞིན། གསང་སྔགས་ལུགས་ཀྱི་བསྙེན་གནས་ལ་ཡི་དམ་བསྒོམ་པ་མཆོག་ཡིན་ན་ལྷ་དེ་བདག་མདུན་གང་ཡིན་བརྟག་ཟེར་དུས། ད་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་དེ་ཡི་དམ་གྱི་ལྷ་བསྒོམ་པ་བསོད་ནམས་མཆོག་ཡིན་ན། ཨ་ནི་ཁྱེད་རང་གིས་སྒོམ་ཡས་དེ་བདག་བསྐྱེད་ཡིན་ན་ནི་བྱ་རྒྱུད་ལ་བདག་བསྐྱེད་མེད་པར་བཤད་པ་དང་འགལ། མདུན་བསྐྱེད་ཡིན་ན་ནི་ཨ་ནི་ལྷ་མ་བསྒོམ་སྔོན་ལ་གསོ་སྦྱོང་ལེན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དེ་འདྲའི་དྲི་བ་བཏང་བ་རེད་ཟེར་བ་རེད། མདོར་ན་ང་ཚོ་འདི་འདྲ་ཡིན་ས་རེད། ད་ད་ལྟ་དེ། བསྙེན་གནས་སོ་སོར་ཐར་པའི་ལུགས་གཙོ། འདི་རེད། བསྙེན་གནས་སོ་སོར་ཐར་པའི་ལུགས་གཙོ་ཆེར་ཉན་ཐོས་གཞུང་ལུགས་ཡིན་ཟེར་བའི་སྐབས་སུ། ཉན་ཐོས་ཀྱི་འདུལ་བ་ནས་བཤད་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་དེ་ཟེར་བ་རེད། ཨ་ནི་ཡིན་གཅིག་མིན་གཅིག་ལྷ་སྒོམ་དགོས་ཡ་དེ་ཡོད་མ་རེད། ཁོ་ལྷ་མ་སྒོམ་ན་ཡང་བསྙེན་གནས་ཀྱི་སྡོམ་པ་ཉམས་འགྲོ་ཡས་ཀྱི་ཉེན་ཁ་གང་ཡང་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ཉན་ཐོས་ཀྱི་འདུལ་བ་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་དེ་གསང་སྔགས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། དེ་ཁོས་ཀྱི་ཡི་དམ་ལྷ་སྒོམ་ན་ཡང་ཡག་པོ་ཡོད་རེད་གསུངས་པ་རེད། ཡག་པོ་ཡོད་གསུངས་པ་རེད་ཅེས་པ་རེད། ད་དེའི་སྐབས་སུ་ཨ་ནི། དེ་ནས་དེའི་སྐབས་སུ་དེ་ནས་ལྷ་སྒོམ་ཡས་དེ་བདག་བསྐྱེད་ཡིན་ན་ཡང་འགྲིག་གི་རེད། མདུན་བསྐྱེད་ཡིན་ན་ཡང་འགྲིག་གི་རེད། ད་ག་ནང་བཞིན་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་དེ་ལྷ་སྒོམ་ན་བསོད་ནམས་ཆེ་བའི་སྐབས་སུ་བདག་བསྐྱེད་སྒོམ་ན་ཡང་འགྲིག་གི་རེད། མདུན་བསྐྱེད་སྒོམ་ན་ཡང་འགྲིག་གི་རེད་དེ། ཡིན་ན་ཡང་། ཁོས་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་སྒོམ་རྒྱུའི་ལྷ་དེ་ན་བྱ་རྒྱུད་ཁོ་ན་ནས་གསུངས་པ་རྐྱང་རྐྱང་སྒོམ་དགོས་པའི་ཁྱབ་པ་གང་ཡང་ཡོད་མ་རེད་དེ། དེ་ཁྱབ་པ་དེ་པཎ་ཆེན་རིན་པོ་ཆེ་གིས་བཞེད་སོང་བ་རེད་ཟེར་བ་རེད། ཞེས་པའི་དོན་ཡིན་པའི་ཕྱིར་ཏེ། མདོར་ན་འདིའི་སྐབས་སུ་དེ་རེད་བ། འོན་ཀྱང་གསང་སྔགས་ལུགས་བྱས་ན་ཞེས་པའི་སྐབས་སུ་བསྙེན་གནས་ཀྱི་བཤད་པ་རེད། དེ་བསྙེན་གནས་དེ་གཙོ་བོ་ཉན་ཐོས་ཀྱི་འདུལ་བ་ནས་བཤད་པའི་བསྙེན་གནས་རེད་བསྡད་པ་རེད། ཉན་ཐོས་ཀྱི་འདུལ་བ་ནས་བཤད་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་དེ་ཁོ་གསང་སྔགས་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན། ཨ་ནི་ཡི་དམ་བསྒོམ་ན་བསོད་ནམས་ཆེ་ཞེས་དུས་ཨ་ནི་གསང་སྔགས་ཉམས་ལེན་བྱེད་གང་ཟག་གིས་སྲུང་བསྡད་རྒྱུའི་བསྙེན་གནས་དེ། དེ་ནི་ཉན་ཐོས་ཀྱི་འདུལ་བ་ནས་བྱུང་བའི་བསྙེན་གནས་ཡིན་པ་ག་ནས་ཧ་གོ་རེད་ཟེར་ན། སྡོམ་གསུམ་ཁོ་རང་གི་ཚིག་བསྙེན་གནས་སོ་སོར་ཐར་པའི་ལ། གཙོ་ཆེར་ཉན་ཐོས་གཞུང་ལུགས་ཡིན་ཞེས་པའི་སྐབས་སུ། ཨ་ནི་འདིའི་སྐབས་ཀྱི་བསྙེན་གནས་དེ་ཉན་ཐོས་ཀྱི་འདུལ་བ་ནས་བཤད་པའི་བསྙེན་གནས་ཅིག་ལ་བཤད་པར་མ་གཏོགས། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ལ་བཤད་ཡོད་མ་རེད་ཟེར་བ་རེད། གལ་སྲིད་ད། འོན་ཀྱང་གསང་སྔགས་ལུགས་བྱས་ན་ཞེས་པའི་སྐབས་ཀྱི་གསང་སྔགས་དེ་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ལ་ངོས་བཟུང་ན་ཡང་མ་འགྲིག་པ་གང་ཡང་ཡོད་མ་རེད། ད་དེ་གསུངས་པ་ཡིན་ན་ཡང་ཁོའི་སྒོམ་རྒྱུའི་ལྷ་དེ་ངེས་པར་དུ་བྱ་རྒྱུད་ཁོ་ན་ནས་གསུངས་པ་ཞིག་དགོས་པའི་ཁྱབ་པ་གང་ཡང་ཡོད་མ་རེད། པཎ་ཆེན་རིན་པོ་ཆེས་ཁྱབ་པ་ཁས་ལེན་སོང་བ་ཡིན་དུས་གཞུང་གི་དགོངས་པ་མ་ལོངས་པ་རེད་ཟེར་བ་རེད། ད་གཉིས་པ་དྲི་བ་ཐུག་མེད་དུ་གྱུར་པ་ཟེར་ཏེ། བསྙེན་གནས་ཀྱི་ཉིན་གསང་སྔགས་ཀྱི་ལུགས་བྱས་ན་ཡི་དམ་བསྒོམ་པ་ས་བཅད་པ་དེ་ཟེར་དུས། ད་དེ་པཎ་ཆེན་གྱི་ཁོ་རང་དགོངས་པ་ལྟར་བྱས་པ་ཡིན་ན་དེ་རེད། ག་སོ་རེད། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་བསྲུངས་པའི་ཉིན་ཀ་ལ། གསང་སྔགས་ལུགས་ཀྱི་ཉམས་ལེན་བྱས་པ་ཡིན་ན། ཨ་ནི་ཡི་དམ་གྱི་ལྷ་བསྒོམ་པ། ཡི་དམ་གྱི་ལྷ་བསྒོམ་པ་ལྟ་བུ། ཨ་ནི་སྔགས་བཟླས་པ་ལྟ་བུ། བསོད་ནམས་ཆེན་པོ་ཡོད་རེད་ཞེས་གསུངས་པ་རེད་བ། ད་དང་པོ་དེ་དེ་རེད། སྡོམ་གསུམ་ཁོ་རང་གི་ཚིག་རང་རེད་ཤག་འདི་སྡོམ་གསུམ་ཚིག་དེ་བཀྲོལ་ནས་ལབ་བཤད་པ་རེད། དེ་ནི་འོན་ཀྱང་གསང་སྔགས་ལུགས་བྱས་ན་ཡི་དམ་བསྒོམ་པ་བསོད་ནམས་ཆེ་ཟེར་བ་རེད། ད་དེ་ལ་དྲི་བ་ཐུག་མེད་འགྲོ་སྟངས་འདི་རེད། འོན་ཀྱང་གསང་སྔགས་ལུགས་བྱས་ན་ཡི་དམ་བསྒོམ་པ་བསོད་ནམས་ཆེ་ཟེར་བའི་ཚིག་དེ་ལ་པཎ་ཆེན་རིན་པོ་ཆེ་གིས་འགྲེལ་པ་འདུག་བརྒྱབ་ནས། བསྙེན་གནས་ཀྱི་ཉིན་ཟེར་དུས་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་བསྲུང་བའི་ཉིན་ཀ་ལ། དེ་ནས་གསང་སྔགས་ལུགས་ཀྱི་ཉམས་ལེན་བྱས་པ་ཡིན་ན། ཨ་ནི་ཡི་དམ་བསྒོམ་པ་བསོད་ནམས་ཆེན་པོ་ཡོད་པ། སྔགས་བགྲངས་པ་བསོད་ནམས་ཆེན་པོ་ཡོད་པ། བསྙེན་བཀུར་ཕུལ་ན་བསོད་ནམས་ཆེན་པོ་ཡོད་རེད་ཅེས་ཨ་ནི་གསུངས་པ་དེ་ལ། ཨ་ནི་པཎ་ཆེན་རིན་པོ་ཆེས་དྲི་བ་འདི་འདྲ་བཏང་གི་འདུག་ཟེར། ལྷ་དེ་བདག་མདུན་བརྟག་དགོས་ཟེར་བ་རེད། ད་ལྷ་དེ་བདག་བསྐྱེད་རེད་དམ་མདུན་བསྐྱེད་རེད་ནམ་ཟེར་བ་རེད། བྱས་ཙང་དེ་ཡིན་དུས། དངོས་གནས་བྱས་ན་བྱ་རྒྱུད་ནས་གསུངས་པའི། ང་རང་ཚོ་ལུགས་སྲོལ་བྱས་ན་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གི་སྒོམ་རྒྱུའི་ལྷ་དེ་ཡིན་ན་ཧ་ལས་གལ་ཡོད་མ་རེད། བདག་བསྐྱེད་ཡིན་ཡང་ཆོག་གི་རེད། མདུན་བསྐྱེད་ཡིན་ཡང་ཆོག་གི་རེད། དེ་འདྲའི་གི་དྲི་བ་བཏང་དགོས་གལ་ཡོད་མ་རེད་ཟེར་བ་རེད། ད་འདི་འདྲ་བྱས་ནས་ད་ལྟ་དེ་གཉིས་པ་ནི་ཟེར་ན་དྲི་བ་ཐུག་མེད་དུ་གྱུར་པ་བཤད་ཀྱི་ཡོད་རེད། ཡང་ན་འདུག་བྱས་ད་འདི་འདྲ་བྱས་ནས་ག་སོ་རེད། འོན་ཀྱང་གསང་སྔགས་ལུགས་བྱས་ན་ཞེས་པའི་དོན་དག་དེ། དེ་ནི་པཎ་ཆེན་རིན་པོ་གསུངས་པ་ནང་བཞིན་གསང་སྔགས་ལུགས་ཀྱི་བསྙེན་གནས་ལ་ཕར་སྦྱར། ད་འོན་ཀྱང་གསང་སྔགས་ལུགས་བྱས་ན་ཞེས་པའི་དོན་དག་དེ། པཎ་ཆེན་རིན་པོ་ཆེ་གསུངས་པ་ནང་བཞིན་གསང་སྔགས་ལུགས་ཀྱི་བསྙེན་གནས་ལ་ཕར་སྦྱར། དེ་འདྲའི་གསང་སྔགས་ལུགས་ཀྱི་བསྙེན་གནས་དེ་ཡང་། ཨ་ནི་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་ཡིན་པ་ལ་གཞིར་བཞག་དེ་ལྟ་བུའི་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་བསྲུང་བའི་ཉིན་གསང་སྔགས་ལུགས་ཀྱི་ཉམས་ལེན་བྱེད་པ་ན། ཨ་ནི་ཡི་དམ་གྱི་ལྷ་བསྒོམ་པ་བསོད་ནམས་ཆེན་པོ་ཡོད་རེད་ཟེར་ནས་སྡོམ་གསུམ་རབ་དབྱེ་ལས་གསུངས་པ་རེད། བྱས་ཙང་འདི་ད་འདི་ལ་ཉ་བའི་ཉེ་བའི་འདྲ་བོ་མ་ཆགས་པའི་ཐབས་ཤེས་ལ་ཡང་བསྐྱར་ཞུས་ན་རེད་བ། འདིའི་སྐབས་ལ་ཚིག་འགྲོ་སྟངས་འདྲ་བོ་འདུག་སེ་འགྲོ་ན་ཡག་ས་རེད། ཨ་ནི། འོན་ཀྱང་གསང་སྔགས་ལུགས་བྱས་ན་ཞེས་པའི་དོན་དག་དེ། པཎ་ཆེན་རིན་པོ་ཆེ་གིས་གསང་སྔགས་ལུགས་ཀྱི་བསྙེན་གནས་ལ་ཟེར་འགྲེལ་བ་རྒྱག་གི་འདུག་ཟེར་བ་རེད། དེ་ཡང་རུང་ཙམ་རེད་བསྡད་པ་རེད་ཟེར་བ། རུང་ཙམ་རེད་བསྡད་པ་རེད། དེ་ལྟ་བུའི་གསང་སྔགས་ལུགས་ཀྱི་བསྙེན་གནས་ལ་ཞེས་པའི་དོན་དག་དེ་པཎ་ཆེན་རིན་པོ་ཆེ་གིས་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་གསུངས་པ་ལ་སྦྱར་གྱི་འདུག་ཟེར་བ་རེད། དེ་ཡང་འགྲིག་བསྡད་པ་རེད་ཟེར་བ་རེད། འགྲིག་བསྡད་པ་རེད། དེ་ལྟ་བུའི་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་བསྲུང་བའི་ཉིན། ད་གསང་སྔགས་ལུགས་ཀྱི་ཉམས་ལེན་བྱས་པ་ཡིན་ན་ཡི་དམ་གྱི་ལྷ་བསྒོམ་པ་བསོད་ནམས་ཆེན་པོ་ཡོད་རེད། དེ་ཙམ་ལབ་བཞག་ན་ སྐྱོན་ཆེན་པོ་ཞེ་པོ་བྱེད་ཀྱི་མ་རེད་དེ། ཨེ་ནི་ཁོས་ཀྱི་ཡི་དམ་གྱི་ལྷ་བསྒོམ་པའི་སྐབས་སུ་བདག་བསྐྱེད་ཡིན་པ་ཡང་སྒོམ་ཆོག་གི་རེད། མདུན་བསྐྱེད་ཡིན་པ་ཡང་སྒོམ་ཆོག་གི་ཡོད་རེད། དེ་ལ་ཁྱོད་ག་རེ་རེད་ཟེར་དྲི་བ་བཏང་དགོས་ཡ་གལ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་དེ་འདྲའི་གནས་སྐབས་དེ་ལ་ཨེ་ནི་པཎ་ཆེན་རིན་པོ་ཆེ་གིས་ཨེ་ནི་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གི་སྒོམ་རྒྱུའི་ལྷ་དེ་བདག་བསྐྱེད་ཡིན་ནམ་མདུན་བསྐྱེད་ཡིན་ནམ་བལྟ་དགོས་གསུང་གི་འདུག་གལ་སྲིད་དེ་འདྲའི་ལྷ་དེ་བདག་བསྐྱེད་དང་མདུན་བསྐྱེད་བལྟ་དགོས་ན། དེ་ནས་དྲི་བ་ཐོགས་མེད་དུ་འགྲོ་གི་རེད་ཟེར་བ་རེད། ག་འདྲ་འགྲོ་གི་རེད་ཟེར་དུས། ཨེ་ནི་ག་སོ་རེ་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་སྲུང་བའི་ཉིན་དཀར་སྔགས་བཟླས་པ་ཡིན་ན་བསོད་ནམས་ཆེ་ཟེར་བཤད་པ་ལ་ཡང་དེ་འདྲའི་སྔགས་དེ་མ་ཎི་ཡིན་ནམ་ཨ་ར་པ་ཙ་ཡིན་ཞེས་བལྟ་དགོས་པར་འགྱུར། ཡང་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་སྲུང་བ་དེའི་ཉིན་དགེ་འདུན་ལ་བསྙེན་བཀུར་བྱས་ན་བསོད་ནམས་ཆེ་ཞེས་པ་ལ་ཡང་། བསྙེན་བཀུར་དེ་མང་ཇ་ཡིན་ནམ་སྡེ་སྣོད། མང་ཇ་ཡིན་ནམ་སྡེ་སྣོད་ཟེར་ན་ཁྱེད་རང་ཞལ་འདེབས་ལ་ལབ་ན་འགྲིག་རེད་གསུངས་འདུག་ཨ་ནི་མང་ཇ་ཡིན་ནམ་སྡེ་སྣོད་དེ་ཞལ་འདེབས་ཡིན་དེ་ཡང་དྲི་དགོས་ཐུག་རེད་ཟེར་བ་རེད། ད་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་སྲུང་བའི་ཉིན། དགེ་འདུན་ལ་བསྙེན་བཀུར་བྱས་ན་ཨ་ནི་བསོད་ནམས་ཆེན་པོ་ཡོད་རེད་ཞེས་པའི་སྐབས་ཀྱི་ཇ་དེ་རྒྱ་ཇ་ཡིན་ནམ་ཁམ་ཇ་ཡིན། ཨ་ནི་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་སྲུང་བའི་ཉིན། དགེ་འདུན་ལ་བསྙེན་བཀུར་ཞུས་ན་ཨ་ནི་བསོད་ནམས་ཆེན་པོ་ཡོད་རེད་ཞེས་པའི་སྐབས་ཀྱི་ཕུལ་རྒྱུའི་མར་དེ་འབྲི་མར་ཡིན་ནམ་བ་མར་ཡིན་ཞེས་སོགས་བལྟ་དགོས་པས་དེ་ན་བལྟ་དགོས་ཀྱི་རེད་ཟེར་བ་རེད། ཨ་ནི་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་སྲུང་བའི་ཉིན། དེ་ནས་ག་སོ་རེད། འདི་ཉིན་སྨོན་ལམ་བརྒྱབ་ན་དེ་ནས་བསོད་ནམས་ཆེ་ལབ་དུས་སྨོན་ལམ་དེ་བཟང་པོ་སྤྱོད་པ་ཡིན་ནམ་བྱང་ཆུབ་སྤྱོད་པ་ཡིན་ཟེར་དེ་འདྲས་བལྟ་དགོས། ཨ་ནི་ཐུག་མེད་དུ་འགྲོ་གི་རེད། མདོར་ན་བྱིས་པས་ཨ་མ་ལ་སྔོ་ཐག་གི་རྒྱུ་མཚན་དྲིས་པ་དང་འདྲ་བར་ཟེར། སྤུ་གུ་གིས་ཨ་མ་ལ་དྲི་བ་སྐད་ཅིག་པ་རེད། ཨ་མ་གིས་ཡོས་རྔོ་བའི་སྐབས་ལ་ཡོས་ག་རེ་རྔོ་གི་ཡོད་དྲིས། ཨ་མ་ཡོས་རྔོ་ན་རྩམ་པ་བཟོ་དགོས་རེད་ཟེར། ཡང་སྤུ་གུས་རྩམ་པ་བཟོས་ན་ག་རེ་ཡོད་རེད་ཟེར་དུས། འོ་རྩམ་པ་བཟོས་ན་ཁ་ལག་ཟ་རྒྱུ་ཡོད་རེད་ཟེར། ཡང་སྤུ་གུས་ཟ་ན་ག་རེ་ཡོད་རེད་ཟེར་དུས། ཟ་ན་གྲོད་ཁོག་རྒྱགས་འགྲོ་གི་རེད་ཟེར། གྲོད་ཁོག་རྒྱགས་ན་ག་རེ་ཡོད་རེད་ཟེར་དུས། ཨ་ནི་གཉིད་ཁུག་འགྲོ་གི་རེད་ཟེར། དེ་འདྲས་བྱེད་དུས་རྫོགས་རྒྱུ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནང་བཞིན་རེད། ཡང་ན་ཨ་མ་ལ་ཡོས་རྔོ་བ། ཡང་ན་ཐག་འཐག་པ། ཨ་མ་ཐག་འཐག་པའི་སྐབས་ཡིན་ན་ཨ་མ་ཐག་ག་རེ་བྱས་འཐག་གི་ཡོད་ཟེར་དུས་དུག་ལོག་བཟོ་གི་ཡིན་ཟེར་བ་རེད། དུག་ལོག་སྤུ་གུ་གིས་དུག་ལོག་བཟོ་ན་ག་རེ་ཡོད་རེད་ཟེར་དུས་ཁྱོད་རང་གོན་ཡ་རེད་ཟེར། ངས་གོན་ན་ག་རེ་ཡོད་རེད་ཟེར་དུས་ཁྱོད་འཁྱག་གི་མ་རེད་ཟེར། མ་འཁྱག་ན་ག་རེ་ཡོད་རེད་ཟེར། འོ་དེའི་བཟོ་ཅིག་རྒྱུ་མཚན་དྲིས་པ་དང་འདྲ་བར་ཐུག་མེད་དུ་གྱུར་འགྲོ་གི་རེད་ཟེར་བ་རེད། དེ་འདྲ་བྱས་ཙང་། དངོས་གནས་བྱས་པ་ཡིན་ན། འོན་ཀྱང་གསང་སྔགས་ལུགས་བྱས་ན་ཞེས་པའི་སྐབས་ཀྱི་སྐད་ཆ་དེ། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་སྲུང་བའི་སྐད་ཆ་ཞིག་དང་མ་རེད་ཟེར་བ་རེད། གལ་སྲིད་ཁོ་གིས། འོན་ཀྱང་གསང་སྔགས་ལུགས་བྱས་ན་ཞེས་པའི་དོན་དག་དེ་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་བ་ལ་སྦྱར་ནས་ཁོས་ལྷ་བསྒོམས་སོང་ན། ལྷ་བདག་བསྐྱེད་ཡང་ཡིན་ཆོག་རེད། མདུན་བསྐྱེད་ཡིན་ཆོག་རེད། ཁོ་ག་རེ་ཡིན་ནའི་དྲི་དགོས་གལ་ཡོད་མ་རེད་ཟེར། དྲི་མི་དགོས་པ་ལ་དྲིས་པ་ཡིན་ན་སྤུ་གུ་གིས་དྲིས་པ་ནང་བཞིན་ཐུག་མེད་དུ་འགྲོ་གི་རེད་ཟེར་བ་རེད། ཅིས་ཀྱང་ལན། འོ་ད་ཅིས་ཀྱང་ལན་བརྗོད་དགོས་སོ། ད་དེ་ཡིན་གཅིག་མིན་གཅིག་གང་ལྟར་བསྙེན་གནས་ཀྱི་ད་དེ་ག་སོ་རེད། བསྙེན་གནས་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་སྲུང་བའི་ཉིན། སྲུང་མཁན་གང་ཟག་གི་སྒོམ་རྒྱུའི་ལྷ་དེ་ཡང་ན་བདག་བསྐྱེད་ཡིན་པར་ལབ་དགོས་ཀྱི་རེད། ཡང་ན་མདུན་བསྐྱེད་ཡིན་པར་ལབ་དགོས་ཀྱི་རེད་ལབ་པ་ཡིན་ན་ཟེར་བ་རེད། དེ་ནི་སྡོམ་གསུམ་གྱིས་ལབ་དགོས་ཡ་གལ་ཡོད་མ་རེད། སྲུང་མཁན་ཁོ་རང་ལ་དྲིས་ན་འགྲིག་གི་རེད་ཟེར་བ་རེད། ག་རེ་ཟེར་ན། བསྟན་བཅོས་རྩོམ་པ་པོ། རྩོམ་པ་པོ་ནི་ཟེར། སྡོམ་གསུམ་རྩོམ་མཁན་གྱི་ཆོས་རྗེ་ས་སྐྱ་པཎྜི་ཏ་ནི། སྤྱིར་བཏང་ནས་ད་བསྙེན་གནས་སྲུང་བའི་ཉིན་དཀར་ལ་ལྷ་བསྒོམ་ན་བསོད་ནམས་ཆེན་པོ་ཡོད་པ། ཡང་ནི་སྔགས་བཟླས་ན་ཡང་བསོད་ནམས་ཆེན་པོ་ཡོད་པ། དགེ་འདུན་ལ་བསྙེན་བཀུར་ཕུལ་ན་ཡང་བསོད་ནམས་ཆེན་པོ་ཡོད་པ་ལ་སོགས་པ་དེ་ཚོ་ཐམས་ཅད་ཐད་ཀར་ཐད་ཀར་ཁ་ཐུག་ཁ་ཐུག་ག་རེ་བྱས་པ་ཡིན་ན་ཡང་ལྷ་བསྒོམ་ན་ཡང་བསོད་ནམས་ཆེན་པོ་ཡོད་རེད། ཡང་ནི་བསྙེན་བཀུར་ཕུལ་ན་ཡང་བསོད་ནམས་ཆེན་པོ་ཡོད་རེད། སྔགས་བཟླས་ན་ཡང་བསོད་ནམས་ཆེན་པོ་ཡོད་རེད་ཟེར། ཁ་ཐུག་ཁ་ཐུག་བསོད་ནམས་ཆེ་ཞེས་གསུངས་པ་རེད་མ་གཏོགས། ཨ་ནི་ཁྱོད་སྒོམ་རྒྱུའི་ལྷ་དེ་བདག་བསྐྱེད་ཡིན་ན་བསོད་ནམས་ཆེན་པོ་ཡོད་རེད། ཁྱོད་སྒོམ་རྒྱུའི་ལྷ་དེ་མདུན་བསྐྱེད་ཡིན་ན་བསོད་ནམས་ཆེན་པོ་ཡོད་རེད་དེ། ཁྱོད་མདུན་བསྐྱེད་ཡིན་པར་ཧ་གོ་བའི་སྒོ་ནས་བསོད་ནམས་ཆེན་པོ། བསྙེན་གནས་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་ཁོའི་སྒོམ་རྒྱུའི་ལྷ་དེ་བདག་བསྐྱེད་ཡིན་པར་ཆོས་རྗེ་ས་སྐྱ་པཎྜི་ཏས་མཁྱེན་ནས། ཨ་ནི་ད་དེ་ནས་ཐུན་མོང་སྣང་བ་ལ་མཁྱེན་ནས། བསོད་ནམས་ཆེ་དེ་འདྲའི་སྐད་ཆ་མ་རེད། ཁོ་ཁ་ཐུག་ཁ་ཐུག་སྤྱིར་བཏང་གི་སྐད་ཆ་བཤད་པ་རེད་ཟེར་བ་རེད། སྤྱིར་བཏང་ནས་ད་གསང་སྔགས། འོན་ཀྱང་གསང་སྔགས་ལུགས་བྱས་ན་ཡི་དམ་བསྒོམ་པ་བསོད་ནམས་ཆེ་ཟེར་ན། སྤྱིར་བཏང་ནས་ཨ་ནི་བསྙེན་གནས་སྲུང་མཁན་གྱི་གང་ཟག་དེ་གསང་སྔགས་ལུགས་ཀྱི་ཉམས་ལེན་བྱེད་མཁན་ཡིན་ན། ཁོ་ཡི་དམ་བསྒོམ་ན་བསོད་ནམས་ཆེ། སྔགས་བཟླས་ན་བསོད་ནམས་ཆེ། དགེ་འདུན་ལ་བསྙེན་བཀུར་ཕུལ་ན་བསོད་ནམས་ཆེ་ཟེར་ན། སྤྱིར་བཏང་ནས་ཁ་ཐུག་ཁ་ཐུག་གསུངས་བཞག་པ་ཙམ་རེད། དེ་ཙམ་རེད་ཟེར་བ་རེད། གང་ཡིན་ནི་བསྙེན་གནས་སྲུང་བ་པོར་དྲིས་ཤིག་ཟེར་བ་ད། བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་ཁོའི་སྒོམ་རྒྱུའི་ལྷ་དེ་ཡིན་གཅིག་མིན་གཅིག་བདག་བསྐྱེད་ཡིན། བདག་བསྐྱེད་ཡིན་པ། ཡིན་གཅིག་མིན་གཅིག་མདུན་བསྐྱེད་ཡིན་པ། འོ་དེ་འདྲ་དེ་བསྙེན་གནས་སྲུང་པ་པོ། བསྙེན་གནས་སྲུང་མཁན་ཁོ་རང་ལ་དྲིས་ན་ཡག་གི་རེད་ཟེར་བ་རེད། དེ་ཁོས་ཧ་གོ་མ་གཏོགས་གཞན་ད་ཁོས་སྒོམ་ཡུལ་ལ་མདུན་བསྐྱེད་ཡོང་བཅུག་རེད། མདུན་བསྐྱེད་ཡོང་བཅུག་རེད། བདག་བསྐྱེད་ཡོང་བཅུག་རེད་ཟེར་བ་རེད། འདི་ཀུན་མཁྱེན་གསུང་བའི་བདེན་པ་རེད། ཁོ་རང་ཧ་གོ་རེད་བ་བྱས། བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་ཁོ་རང་གིས་ཁོའི་སྒོམ་ཡས་དེ་མདུན་བསྐྱེད་དང་བདག་བསྐྱེད་གང་ཡིན་པ་ཧ་གོ་རེད། ཁོ་རང་དྲིས་ན་འགྲིག་གི་རེད་ཟེར་བ་རེད། ཨ་ནི་འདི་ལ་པཎ་ཆེན་ངག་དབང་ཆོས་གྲགས་ཀྱིས་གསུངས་ན་འདི་གསུང་གི་འདུག་བ། འདི་རེད། ག་སོ་རེད། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ལྷ་དེ་བདག་མདུན་གང་ཡིན་བརྟག་ཟེར་ནས་དྲི་བ་དྲིས་པ་རེད་ཟེར་བ་རེད། ཨ་ནི་དེ་ལ་ལན་ལ་ཀུན་མཁྱེན་ཆེན་པོས་བདག་བསྐྱེད་དང་མདུན་བསྐྱེད་གང་ཡིན། བསྙེན་གནས་སྲུང་པ་པོ་ཁོ་རང་ལ་སྐད་ཆ་དྲིས་ན་འགྲིག་གི་རེད་ཟེར་ནས་སྐད་ཆ་གསུངས་ད་གསུངས་འདུག་སྟེ། འདི་སྐད་ཆ་དྲི་དགོས་ཡོད་མ་རེད། མདུན་བསྐྱེད་ཡིན་པས་ཁྱབ་པ་རེད་ཟེར་བ་རེད། ཁྱབ་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། འོན་ཀྱང་གསང་སྔགས་ལུགས་བྱས་ན་ཞེས་པའི་སྐབས་ནས་བསྟན་པའི་ཨ་ནི་གསང་སྔགས་དེ། སྤྱན་རས་གཟིགས་དོན་བཤད་པའི་རྒྱུད་ནི་སྤྱན་རས་གཟིགས་དོན་བཤད་པའི་རྒྱུད་ལ་ཟེར་གྱི་རེད། གསང་སྔགས་དེ་སྤྱན་རས་གཟིགས་དོན་བཤད་པའི་རྒྱུད་ལ་ཟེར་གྱི་རེད། འདི་གཟིགས་འགྲོ་དུས་ཨ་ནི་བྱ་རྒྱུད་ཡིན་པའི་སྐད་ཆ་རེད། དེ་བྱ་རྒྱུད་ལ་བདག་བསྐྱེད་མེད་པ་ནི་མདུན་བསྐྱེད་ཡིན་པས་ཁྱབ་པ་རེད་ཟེར་བ་རེད། དེ་ཁྱབ་ན་ཡང་དཀའ་ལས་ཁག་པོ་རེད་དེ་བ་རེད། ག་རེ་ཟེར་ན། དེ་ཁྱབ་པ་འདི་ཁྱབ་ན་དེ་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་དྲི་བའི་སྟེང་དུ་སླེབས་སོང་བ་རེད། འདི་ཁྱབ་པ་ཡོད་མ་རེད། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་སྲུང་མཁན་གྱི་གང་ཟག་ཁོས་ཉམས་ལེན་བྱས་ཡིན་ན། དེ་ནི་ཉམས་ལེན་བྱས་ཡིན་ན་བདག་བསྐྱེད་ཡིན་པས་ཁྱབ་པ་དང་མདུན་བསྐྱེད་མེད་པས་ཁྱབ་པ་འདྲ་པོ་ཆགས་སོང་བ་རེད། དེ་ཆགས་སོང་ན་དེ་ཆགས་སོང་ན་དེ་ནི་ག་སོ་རེད། དེ་ནི་ད། དགེ་སློང་གཅིག་གིས་བསྙེན་གནས་ཀྱི་སྡོམ་པ་ཞུ་མི་རུང་བ་ལྟ་བུ། བླ་མེད་ཀྱི་ལམ་ཉམས་ལེན་བྱེད་མཁན་གང་ཟག་གཅིག་གིས། བླ་མེད་ཀྱི་ལམ་ཉམས་ལེན་བྱེད་མཁན་གང་ཟག་གཅིག་གིས་ཨ་ནི་བསྙེན་གནས་ཀྱི་སྡོམ་པ་སྲུང་མི་རུང་བ་ལྟ་བུ་ཆགས་འགྲོ་གི་རེད། བྱས་ཙང་འདི་པཎ་ཆེན་ངག་དབང་ཆོས་གྲགས་ནི་མཁས་པ་རེད་དེ། ཀུན་མཁྱེན་གསུང་ཡས་དེ་ཡག་ས་རེད། ཀུན་མཁྱེན་གྱིས་གསུངས་པ་རེད། གང་ཡིན་ནས་བསྙེན་གནས་སྲུང་པ་པོར་དྲིས་ཤིག་ཟེར་དུས། བྱ་རྒྱུད་ནས་གསུངས་པའི་ཁོ་ག་རེ་ཟེར། བྱ་རྒྱུད་ནས་གསུངས་པའི། དཔེར་ན་འདི་རེད་བ། ཉན་ཐོས་ཀྱི་འདུལ་བ་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གཅིག་གིས་སྒོམ་ཡས་ཀྱི་ལྷ་ལ་བདག་བསྐྱེད་ཡང་ཡོང་ཆོག་གི་རེད། མདུན་བསྐྱེད་ཡང་ཡོང་ཆོག་གི་རེད། ཨ་ནི་དེ་ནང་བཞིན་དཔེ་དེ་ནང་བཞིན་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གཅིག་གིས་སྒོམ་རྒྱུའི་ལྷ་དེ་བདག་བསྐྱེད་ཡོང་ཆོག་གི་རེད། མདུན་བསྐྱེད་ཡོང་ཆོག་གི་རེད་དེ། ཡིན་གཅིག་མིན་གཅིག་དེ་ནི་མདུན་བསྐྱེད་ཁོ་ན་ཡིན་པས་ཁྱབ་པ་གང་ཡང་ཡོད་མ་རེད། ཟེར་ཏེ་ཀུན་མཁྱེན་གསུང་ཡས་དེ་ཐུགས་བདེན་ས་རེད། དག་ཆེ་ས་རེད། འོན་ཀྱང་གསང་སྔགས་ལུགས་བྱས་ན་ཞེས་པའི་སྐབས་ཀྱི་གསང་སྔགས་དེ། ཡིན་གཅིག་མིན་གཅིག་སྤྱན་རས་གཟིགས་དོན་ཞགས་པ་ལ། དོན་ཞགས་པའི་རྒྱུད་ལ་བཤད་དགོས་པའི་ཁྱབ་པ་ཡང་ཡོད་མ་རེད། ཁོང་གིས་འོན་ཀྱང་གསང་སྔགས་ལུགས་བྱས་ན་ད་སྤྱིར་བཏང་ནས་གསང་སྔགས་ཉམས་ལེན་བྱེད་མཁན་ཡིན་ན་ཞེས་པའི་དོན་དག་རེད། དེ་རེད། ཁྱེད་ག་རེ་ཟེར་ན། ཉན་ཐོས་ཀྱི་འདུལ་བ་ནས་བཤད་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གཅིག་དེ་གསང་སྔགས་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན། ཨ་ནི་ཁོ་གིས་ཡི་དམ་ལྷ་བསྒོམས་ན་བསོད་ནམས་ཆེ་དུས་ཡི་དམ་དེ་དེ་ནས་བདག་བསྐྱེད་ཡིན་པ་ཡང་སྒོམ་གྱི་རེད་ལ། མདུན་བསྐྱེད་ཡིན་པ་ཡང་སྒོམ་གྱི་རེད། བྱས་ཙང་དེ་ཡིན་དུས་ད་འགྲོ་སྟངས་འདྲ་བ་བྱས་པ་ཡིན་ན། འོན་ཀྱང་གསང་སྔགས་ལུགས་བྱས་ན་ཞེས་པའི་སྐབས་ཀྱི་གསང་སྔགས་དེ་པཎ་ཆེན་ཤཱཀྱ་མཆོག་ལྡན་དང་མཁན་ཆེན་ངག་དབང་ཆོས་གྲགས་ཚོ་དང་གཅིག་པ་བཟོ་འདྲ་འགྲོ་གི་འདུག་སྟེ། དེ་འདྲས་མ་རེད། ཀུན་མཁྱེན་ཆེན་པོའི་དགོངས་པ་ལ་འོན་ཀྱང་གསང་སྔགས་ལུགས་བྱས་ན་ཞེས་པའི་སྤྱིར་བཏང་ནས་གསང་སྔགས་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཞེས་པའི་དོན་དག་རེད། བྱས་ བྱས་ཙང་ཁོང་དུ་ཨེ་ནི་ཀུན་མཁྱེན་གྱིས་ད་དེ་བདག་བསྐྱེད་ཡིན་ནའི་མདུན་བསྐྱེད་ཡིན་ནའི་ཁོ་རང་ཧ་གོ་གི་རེད་ཟེར་བ་རེད། དེ་ནས་པཎ་ཆེན་ངག་དབང་ཆོས་གྲགས་གསུང་དུས་ཀུན་མཁྱེན་གསུངས་གསུངས་འདུག་སྟེ། དེ་བདག་བསྐྱེད་ཡིན། འདི་མདུན་བསྐྱེད་ཡིན་པས་ཁྱབ་པ་རེད་ཟེར་བ་རེད། ག་རེ་ཟེར་ན། འོན་ཀྱང་གསང་སྔགས་ལུགས་བྱས་ན་ཞེས་པའི་གསང་སྔགས་དེ་སྤྱན་རས་གཟིགས་དོན་ཞགས་པ་རེད། དེ་བྱ་རྒྱུད་ཀྱི་ཉམས་ལེན་རེད་ཟེར་བ་རེད། རེད། དེ་ཡང་རེད། གསུམ་པ་ད། མཐའ་གཉིས་ལ་སྐྱོན་བརྗོད་པ་མི་འཐད་པར་བཤད་པ་ནི་ཟེར་བ་རེད། བདག་བསྐྱེད་ཡིན་པ་ལ་སྐྱོན་བརྗོད་པའི་དོན་ཟེར་བ་རེད་ད། དེ་རེད། གསང་སྔགས་ལུགས་ཀྱི་བསྙེན་གནས་ལ་ཡི་དམ་བསྒོམ་པ་སོགས། གསང་སྔགས་འདི་རེད་བ་ག་སུ་རེད། དཔལ་ལྡན་ཤཱནྟི་ཆོས་ལ་བྲིས་པའི་ནང་གསང་སྔགས་ལུགས་ཀྱི་བསྙེན་གནས་ལ་ཡི་དམ་བསྒོམ་པ་མཆོག་ཡིན་ན། ལྷ་དེ་བདག་མདུན་གང་ཡིན་དང་། བདག་བསྐྱེད་ཡིན་ན་བྱ་རྒྱུད་ལ། བྱ་རྒྱུད་ཀྱི་རང་རང་བདག་བསྐྱེད་མེད་པ་ཤེས་ཟེར། དེ་ནས་བདག་བསྐྱེད་ཡིན་པ་ལ་སྐྱོན་བརྗོད་བྱས་པ་རེད། ཨ་ནི་བྱ་རྒྱུད་ནས་གསུངས་པའི་བསྙེན་གནས། བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གིས་བསྒོམ་རྒྱུའི་ལྷ་དེ་ཨ་ནི་བདག་བསྐྱེད་ཡིན་ན། ཨ་ནི་བྱ་རྒྱུད་ཁོ་ན་ལ་བདག་བསྐྱེད་མེད་པར་བཤད་པ་དང་འགལ་ཟེར་ནས་བདག་བསྐྱེད་ཡིན་པ་ལ་སྐྱོན་བརྗོད་བྱས་པ་རེད། འདིའི་དོན་དག་དེ་ཕུ་ཧྲིལ་གྱིས་བསྡུས་པ་ཡིན་ན་གོ་བ་འདིའི་སྟེང་དུ་སླེབས་འགྲོ་གི་རེད་ཟེར་བ་རེད། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ལ་གནས་པས་བསྒོམ་ན་ཟེར་དུས། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ལ་གནས་པས་ཟེར་ན། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་སྲུང་མཁན་གྱི་གང་ཟག་གིས་བསྒོམ་རྒྱུ། བསྒོམ་ན་ཟེར་དུས་བསྒོམ་ཡ་ཡིན་ན། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ལ་གནས་པས་བསྒོམ་ན་ཟེར་དུས། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་སྲུང་མཁན་གཅིག་གི་གང་ཟག་གིས་བསྒོམ་ན་བསོད་ནམས་ཆེན་པོ་ཡོད་མཁན་དེ་ཡིན་ན། བྱ་རྒྱུད་རང་རྐང་ལ་བྱ་རྒྱུད་ཁོ་ན་ལ་ཡོད་དགོས་པའི་ཁྱབ་པ་ཁས་བླངས་པ་རེད་ཟེར་བ། ད་འདི་ཁྱབ་པ་ནོར་ཆེན་པོ་རེད། འདི་རང་རེད་དེ་རེད། བཤད་རུང་མ་བཤད་རུང་། པཎ་ཆེན་རིན་པོ་ཆེ། གསང་སྔགས་ལུགས་ཀྱི་བསྙེན་གནས་ལ། ཡི་དམ་བསྒོམ་པ་མཆོག་ཡིན་ན། ལྷ་དེ་བདག་མདུན་གང་ཡིན་དང་། བདག་བསྐྱེད་ཡིན་ན་བྱ་རྒྱུད་ཀྱི་རང་རྐང་བདག་བསྐྱེད་མེད་པ་ཅི་ཡིན་ཟེར་བའི་དོན་དག་འདྲ་པོ་དེ། ཨ་ནི་བསྙེན་གནས་སྲུང་མཁན། བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གིས་བསྒོམ་རྒྱུའི་ལྷ་དེ་བདག་བསྐྱེད་ཡིན་ན་འགྲིག་གི་མི་འདུག་ཟེར་ནས་སྐྱོན་བརྗོད་བྱེད་པའི་དོན་དག་དེ་ཕུ་ཧྲིལ་གྱིས་བསྡུས་པ་ཡིན་ན་འདིའི་སྟེང་དུ་བབས་ཀྱི་འདུག་ཟེར་བ་རེད། བྱ་རྒྱུད་ལ་གནས་པའི་བསྙེན་གནས་ལ་གནས་པས་ཟེར་ན། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ལ་གནས་པས་བསྒོམ་ན་སྟེ། བྱ་རྒྱུད་ནས་གསུངས་པའི་ཨ་ནི་བསྙེན་གནས་ཀྱི་སྡོམ་པ་སྲུང་མཁན་གྱི་གང་ཟག་གིས་བསྒོམ་ཡས་དེ་ཡིན་ན་བསོད་ནམས། བསྒོམ་ན་བསོད་ནམས་ཆེན་པོ་ཡོད་རྒྱུ་དེ་ཟེར། འདི་འདྲ་བྱས་ནས་བྱ་རྒྱུད་ནས་གསུངས་པའི་བསྙེན་གནས་ལ་གནས་པས་བསྒོམ་ན་བསོད་ནམས་ཆེ་བ་དེ་ཡིན་ན་ཟེར་རྒྱུ། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་སྲུང་མཁན་གྱི་གང་ཟག་ཁོས་བསྒོམ་ན་བསོད་ནམས་ཆེན་པོ་ཡོང་ཟེར་བ་དེ་ཡིན་ན། བྱ་རྒྱུད་རང་རྐང་ལ་ཟེར། བྱ་རྒྱུད་ཁོ་ན་ལ་ཡོད་དགོས་པའི་ཁྱབ་ཟེར་བའི་ཁྱབ་པ་ཁས་བླངས་པར་སྣང་ལ་ཟེར་བ་རེད། དེ་ཁས་བླངས་ན་དེ་ཐལ་འགྱུར་འདི་གསུམ་ལེན་དགོས་རེད་ཟེར་བ་རེད། དེ་ལྟར་ན། དེ་ལྟར་ཁས་བླངས་པ་ཡིན་ན། དེ་ལྟར་ཁས་བླངས་པ་ཡིན་ན་ཨ་ནི་ཐལ་འགྱུར་འདི་གསུམ་པཎ་ཆེན་གྱི་སྟེང་དུ་བབས་མི་དགོས་རེད་ཟེར་བ་རེད། འོ་ན་བདེ་ཀྱེ་ལ་སོགས་པའི་བསྐྱེད་རྫོགས་ཐམས་ཅད་ཆོས་ཅན། བྱ་རྒྱུད་རང་རྐང་ལ་ཡོད་པ་དེར་ཐལ། དེའི་ཕྱིར་ཟེར། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ལ་གནས་པས་བསྒོམས་ན་བསོད་ནམས་ཆེ་བ་དེ་ཡིན་པའི་ཕྱིར་ཟེར། ཐལ་འགྱུར་དང་པོ། དེའི་འཁོར་གསུམ་གཅིག་འགྲོ་གི་རེད་ཟེར། དེ་དག་ཆོས་ཅན་ཟེར་ན་ཆོས་ཅན། བདེ་ཀྱེ། བདེ་ཟེར་ན་བདེ་མཆོག་རེད། ཀྱེ་ཟེར་ན་དགྱེས་རྡོར་རེད། ཀྱེ་རྡོ་རྗེ་ཟེར་བ་རེད། དགྱེས་པ་རྡོ་རྗེ། ཨ་ནི་བདེ་མཆོག་གི་བསྐྱེད་རྫོགས། ཀྱེ་རྡོ་རྗེའི་བསྐྱེད་རྫོགས་ཟེར་བ་རེད། དུས་འཁོར་གྱི་བསྐྱེད་རྫོགས། གསང་འདུས་ཀྱི་བསྐྱེད་རྫོགས་ཟེར་བ་རེད། བདེ་ཀྱེ་ལ་སོགས་པའི་བསྐྱེད་རྫོགས་དེ་དག་དེ་དག་ཆོས་ཅན་ཟེར། བདེ་ཀྱེ་ལ་སོགས་པའི་བསྐྱེད་རྫོགས་དེ་དག་ཆོས་ཅན། ཕ་རོལ་ཏུ་ཕྱིན་པའི་གཞུང་ལུགས་རང་རྐང་། རང་རྐང་ཟེར་ན་ཁོ་ན་རེད། དེ་ནས་ཕ་རོལ་ཏུ་ཕྱིན་པའི་གཞུང་ལུགས་རང་རྐང་ལ་ཡོད་པར་ཐལ། ཕར་ཕྱིན་དེ་ནས་བཤད་པའི་སྨོན་འཇུག་སེམས་བསྐྱེད་ལ་གནས་པའི། ཕར་ཕྱིན་དེ་ནས་བཤད་པའི་སྨོན་འཇུག་གི་སེམས་བསྐྱེད་ལ་གནས་པའི་གང་ཟག་གིས་བསྒོམས་ན་བསོད་ནམས་ཆེ་བ་དེ་ཡང་ཡིན་པའི་ཕྱིར། འཁོར་གསུམ་ཟེར་བ་གཅིག་འགྲོ་སོང་རེད། ཡང་དེ་དག་ཆོས་ཅན་ཟེར་དུས། ཨ་ནི། བདེ་ཀྱེ་ལ་སོགས་པའི་བསྐྱེད་རྫོགས་དེ་དག་ཆོས་ཅན། ཉན་ཐོས་འདུལ་བ་རང་རྐང་ལ་ཡོད་པར་ཐལ། ཉན་ཐོས་འདུལ་བ་ནས་བཤད་པའི་དགེ་སློང་གི་སྡོམ་པ་ལ་གནས་པའི་གང་ཟག་གིས་བསྒོམས་ན་བསོད་ནམས་ཆེ་བ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་ག་རེ་ལབ་ནས་འགྲིག་གི་རེད། དེ་ག་རེ་ལབ་ནས་འགྲིག་གི་རེད། འདི་ལ་ད་དེ་ནས་ད་ག་ནང་བཞིན་ག་སོ་རེད། ཡང་ན་ད་ག་ནང་བཞིན་ དེ་ནང་བཞིན་བདེ་དགྱེས་ལ་སོགས་པའི་བསྐྱེད་རྫོགས་ཐམས་ཅད་ཆོས་ཅན། སྤྱོད་རྒྱུད་རང་གང་ལ་ཡོད་པར་ཐལ་ཟེར་བ་རེད། སྤྱོད་རྒྱུད་རང་གང་ལ་ཡོད་པར་ཐལ། སྤྱོད་རྒྱུད་ནས་བཤད་པའི། དེ་ནས་སྤྱོད་རྒྱུད་ནས་བཤད་པའི་སྡོམ་པ་སྲུང་མཁན་གྱི་གང་ཟག་གིས་སྒོམ་ན་བསོད་ནམས་ཆེ་བ་དེ་ཡིན་པའི་ཕྱིར་ཟེར་བ་རེད། གོ་སོང་། ཨ་ནི་ད་ག་ནང་བཞིན་བདེ་དགྱེས་ལ་སོགས་པའི་བསྐྱེད་རྫོགས་དེ་དག་ཐམས་ཅད་ཆོས་ཅན། རྣལ་འབྱོར་རྒྱུད་རང་གང་ལ་ཡོད་པར་ཐལ་ཟེར་བ་རེད། དེ་ནས། རྣལ་འབྱོར་རྒྱུད་ཀྱི་སྡོམ་པ་ལ་གནས་པའི་གང་ཟག་གིས་སྒོམ་ན་བསོད་ནམས་ཆེ་བ་དེ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་བྱས་ཙང་དེ་རེད་དེ། པཎ་ཆེན་རིན་པོ་ཆེ་འདིའི་སྟེང་དུ་འཁོར་གསུམ་འགྲོ་གི་རེད་ཟེར་བ་རེད། པཎ་ཆེན་གྱིས་འདི་ནོར་སོང་བ་རེད། བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གིས་སྒོམ་ན་བསོད་ནམས་ཆེ་བ་དེ་ཡིན་ན། བྱ་རྒྱུད་ཁོ་ན་ལ་ཡོད་དགོས་ཟེར་ནས་ཁྱབ་པ་ཁས་བླངས་སོང་། འདི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ཀྱི་སྡོམ་པ་སྲུང་མཁན་གྱི་གང་ཟག་ཁོའི་ཉམས་ལེན་ལ། འོ་ད། དེ་ནས་བྱ་རྒྱུད་ཀྱི་ཉམས་ལེན་ཡང་ཡོང་ཆོག་གི་རེད། སྤྱོད་རྒྱུད་ཀྱི་ཉམས་ལེན་ཡང་ཡོང་ཆོག་པ་རེད། ཨ་ནི་རྣལ་འབྱོར་རྒྱུད་ཀྱི་ཉམས་ལེན་ཡང་ཡོང་ཆོག་པ་རེད། བླ་མེད་ཀྱི་ཉམས་ལེན་ཡང་ཡོང་ཆོག་པ་རེད། ཡོང་ཆོག་པ་ཡིན་ན་ཡང་པཎ་ཆེན་རིན་པོ་ཡོང་མི་ཆོག་པར་བཟོས་པ་ཡིན་དུས་ཨ་ནི་འཁོར་གསུམ་དེ་ཚོ་སླེབས་པ་རེད་ཟེར་བ་རེད། ད་དེ་ནས་མདུན་བསྐྱེད་ལ་བྲིས་པ་རེད། མདུན་བསྐྱེད་ལ་བྲིས་དགོས་ཡོད་མ་རེད། དེ་བྲིས་དགོས་ཡོད་མ་རེད། ག་རེ་ཟེར་ན། པཎ་ཆེན་རིན་པོ་ཆེ་གསུངས་ན་མདུན་བསྐྱེད་ཡིན་ན་རྣམ་རྒྱལ་སོགས་མ་ཁྱབ་གོང་དུ་གསོ་སྦྱོང་གི་སྡོམ་པ་ལེན་པར་མཛད་པས་ཅི་ཟེར་བ། ད་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གི་སྒོམ་རྒྱུའི་ལྷ་དེ་མདུན་བསྐྱེད་ཡིན་ན། ཨ་ནི། ལྷ་མ་བསྒོམ་སྔོན་དུ་གསོ་སྦྱོང་གི་སྡོམ་པ་ལེན་དགོས་པའི་རྒྱུ་མཚན་ག་རེ་རེད་སྐད་ཆ་དྲིས་པ་རེད། འདི་ཆོ་མེད་པ་རེད་ཟེར་བ་རེད། དེ་འདྲའི་མདུན་བསྐྱེད་ཡིན་པ་ལ་རྒྱུ་མཚན་དྲི་བ་ཡང་དོན་དག་ཡོད་མ་རེད། དེ་དྲིས་ན་ཡང་ཆོ་གང་ཡང་མི་འདུག་ཟེར་བ་རེད། ག་རེ་ཟེར་ན་ལན་ད་ག་རང་རེད་ཟེར་བ་རེད། ཁྱེད་རང་དྲི་དགོས་ཡོད་མ་རེད། དྲི་བ་ད་ག་ཁོའི་ལན་རེད་དེ་བ་རེད་གསུང་གི་རེད། ཐོག་མར་གསོ་སྦྱོང་གི་སྡོམ་པ་བླངས་ནས། རྣམ་རྒྱལ་དོན་ཞགས་ལ་སོགས་པའི་མདུན་བསྐྱེད་བསྒོམ་པ་སྟེ་ཟེར་ན། སྤྱན་རས་གཟིགས་དོན་ཞགས་པ་ལ་སོགས་པའི་མདུན་བསྐྱེད་ཀྱི་ལྷ་བསྒོམ་པ་དེ་ཉིད། རྒྱུ་མཚན་ཏེ་སྒྲུབ་བྱེད་ཡིན་པས་ཡང་བསྐྱར་བྲིས་ཅི་དགོས། ཡང་བསྐྱར་བྲིས་དགོས་ག་རེ་ཡོད་རེད་ཟེར་བ་རེད། སྤྱིར་བཏང་ནས་ད། པཎ་ཆེན་གྱིས་གཅིག་བྱས་ན་ནི་དྲི་བ་དེ་བཏང་དུས་གོ་ལོག་བརྩི་གི་ཡོད་ན་ཧ་གོ་ས་མ་རེད་གསུང་གི་རེད། ག་རེ་ཟེར་ན། འདི་རེད། གསོ་སྦྱོང་གི་ཉིན་མདུན་བསྐྱེད་བསྒོམ་ན་བསོད་ནམས་ཆེ་ཟེར་དུས། བྱ་རྒྱུད་ནས་གསུངས་པའི་གསོ་སྦྱོང་གི་སྡོམ་པ་སྲུང་བའི་ཉིན་མདུན་བསྐྱེད་བསྒོམ་ན་བསོད་ནམས་ཆེན་པོ་ཡོད་རེད་ཞེས་པའི་དོན་དེ་པཎ་ཆེན་རིན་པོ་ཆེའི་དགོངས་པ་ལ། ཐོག་མར་མདུན་བསྐྱེད་ཀྱི་ལྷ་བསྒོམ། དེའི་འོག་ཏུ་གསོ་སྦྱོང་སྡོམ་པ་ལ་གོ་བ་ནི་མིན་ནས་ཆེ། དེ་འདྲའི་ད་ཡིན་གྱི་མ་རེད་ཟེར་བ་རེད། ཡིན་ན་དཔེ་བསགས་ཀྱི་རེད། མ་གཞི་འདི་འདྲའི་རིགས་ཅན་མང་ཡང་འདུག་བསམ། འདི་འདྲ་བོ་ཨ་ནི་གོ་ལོག་བརྩིས་ནས་དྲི་བ་བཏང་པ་དེ་འདྲའི་ཡང་མང་པོ་འདུག་གསུངས་པ་རེད། ད་དེ་ལྟར་པཎ་ཆེན་རིན་པོ་ཆེ་མཁས་པ་ཆེན་པོ་ཡིན་ན་དེ་འདྲའི་གོ་ལོག་བརྩི་མདོག་ཁ་མ་རེད་ཟེར་བ་རེད། ད་དེ་རེད། མདོར་ན་དེ་རེད། ག་སོ་རེད། པཎ་ཆེན་རིན་པོ་ཆེ་ཁོ་རང་གིས་གསུངས་ན་དེ་རེད། ག་སོ་རེད། པཎ་ཆེན་རིན་པོ་ཆེ་ཁོ་རང་གིས་གསུངས་ན་དེ་ནས། དེ་པཎ་ཆེན་རིན་པོ་ཆེ་གསུངས་ན་འདི་གསུང་གི་ཡོད་རེད། ད་ཁོ་རང་གིས་གསུངས་ན་ཨ་ནི་དྲི་བ་གཏོང་དགོས་པའི་རྒྱུ་མཚན་ཅིག་ཨ་ནི་མ་དྲིས་ན་སྐྱོན། མ་དྲིས་པར་བཞག་ན་སྐྱོན་ཡོད་པ་ཅིག་ཨ་ནི་ཁོ་རང་གིས་དངོས་ལན་སྤྲད་པ་གསུམ་བཤད་ཀྱི་འདུག་ཁོང་གིས་གསུང་གི་འདུག་ད་ལྟ་དེ་དྲི་དགོས་པའི་རྒྱུ་ཨ་ནི་འདི་གསུངས་འདུག་ཟེར་བ་རེད། ལྷ་བཙུན་བསམ་ཡས་པའི་གི་སྡོམ་གསུམ་གྱི་འགྲེལ་པའི་ནང་ལ། ད་འོན་ཀྱང་གསང་སྔགས་ལུགས་བྱས་ན་ཡི་དམ་བསྒོམ་པ་བསོད་ནམས་ཆེ་ཟེར་བའི་འགྲེལ་པ་རྒྱབ་སྟངས་དེ་ཚོ་རེད། དེ་ནི་ལྷ་བཙུན་བསམ་ཡས་གསུངས་དུས། གསང་སྔགས་ཀྱི་ལུགས་དོན་ཞགས་པ་ལས་བྱུང་བའི་བསྙེན་གནས་བྱེད་འདོད་ན། ཡི་དམ་བསྒོམ་པ་དང་གསང་སྔགས་བཟླས་ན་ཉན་ཐོས་ལུགས་ལས་བསོད་ནམས་ཆེ་བ་ཡོང་གི་རེད་ཟེར་ནས་ཨ་ནི་འགྲེལ་པ་རྒྱག་གི་འདུག་ཟེར། འོན་ཀྱང་གསང་སྔགས་ལུགས་བྱས་ན་ཡི་དམ་བསྒོམ་པ་བསོད་ནམས་ཆེ་ཟེར་བའི་འགྲེལ་པ་དེ་ཨ་ནི་བསམ་ཡས་པས་འདི་འདྲ་རྒྱག་གི་འདུག་ཟེར། གསང་སྔགས་ཀྱི་ལུགས་དོན་ཞགས་པ་ལས་བྱུང་བའི་བསྙེན་གནས་སྲུང་བར་བྱེད་འདོད་ན། ཨ་ནི་ཡི་དམ་གྱི་ལྷ་བསྒོམ་པ། དེ་ནས་གསང་སྔགས་བཟླས་པ་ཡིན་ན་ཉན་ཐོས་ཀྱི་ལུགས་ཀྱི་བསྙེན་གནས་བསྲུངས་པ་ལས་བསོད་ནམས་ཆེ་བ་ཡོང་གི་རེད་ཟེར་ནས་འགྲེལ་པ་རྒྱག་གི་འདུག་ཟེར་གི་རེད། ད་ཁོང་གིས་སྐྱོན་བཙུགས་ས་ ལྷ་དེ་བདག་མདུན་གང་ཡིན་བརྟག་ཟེར་བའི་སྐྱོན་བཙུགས་ས་འདིའི་སྟེང་དུ་བཙུགས་ཀྱི་ཡོད་གསུངས་འདུག་དེ་བསམ་ཡས་ཀྱི་སྟེང་དུ། བོད་ཁམས་པའི་ཁོང་ཚོ་བོད་ཁམས་པའི་འགྲེལ་པ་རྒྱབ་སྟངས་དེ། ཨ་ནི་འོན་ཀྱང་གསང་སྔགས་ལུགས་བྱས་ན་ཡི་དམ་བསྒོམ་པ་བསོད་ནམས་ཆེ་ཞེས་པའི་འགྲེལ་པ་རྒྱབ་སྟངས་དེ། གསང་སྔགས་ཀྱི་ལུགས་བྱས་ན་སློབ་དཔོན་དང་དཀོན་མཆོག་གི་རྟེན་གྱི་དྲུང་དུ། ཨ་ནི་གསོ་སྦྱོང་གི་སྡོམ་པ་བླངས་ནས། དེའི་མདུན་དུ་ལྷ་བསྒོམས་ཏེ་སྔགས་བཟླ་བ་ཡིན་ན་ཡང་དེ་ནི་བསོད་ནམས་ཆེན་པོ་ཡོང་གི་རེད་ཟེར་ན་དེ་འདྲའི་འགྲེལ་པ་རྒྱབ་ཀྱི་འདུག་ཟེར་བ་རེད། ད་མདོར་ན་བོད་ཁམས་པའི་འགྲེལ་པ་རྒྱབ་སྟངས་ཡིན་ནའི་རེད། བསམ་ཡས་འགྲེལ་པ་རྒྱབ་སྟངས་ཡིན་ནའི་རེད། ཨ་ནི་འགྲེལ་པ་ཆ་ཚང་བ་ཅིག་རེད་མི་འདུག་ཟེར་བ་རེད། བྱས་ཙང་དེ་ཚོའི་རྒྱུ་མཚན་ཡང་རྟོགས་ནས་ཨ་ནི་དྲི་བ་ཅིག་བཏང་དགོས་ཐུག་སོང་ཟེར་བ་རེད། ད་མ་དྲིས་པར་བཞག་བཞག་པ་ཡིན་ན་སྐྱོན་ཡོང་གི་འདུག་ཟེར་བ་རེད། ག་རེ་ཟེར་ན། ལུགས་དང་པོ་བསམ་ཡས་པ་ལ་ལྷ་དེ་བདག་མདུན་གང་ཡིན་བརྟག་ཟེར་བའི་སྐྱོན་དེ་ཏག་ཏག་ཁོ་རང་འཇུག་གི་རེད་ཟེར་བ་རེད། ལུགས་གཉིས་པ་ནི་དེ་ནི། སྐབས་ཀྱི་འཕྲོས་དང་འབྲེལ་གང་ཡང་མེད། འབྲེལ་གང་ཡང་འགྲིག་པ་ཅིག་ནི་བྱུང་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ནི་མ་འགྲིག་པ་གཡུག་བཞག་པ་ཡིན་ན་ཏན་ཏན་སྐྱོན་ཡོང་གི་རེད་ཟེར་བ་རེད། ད་འོ་ན་འདི་གི་དངོས་ལན་ངོ་མ་ག་རེ་རེད་ཟེར། ཁོང་གིས་འདི་གསུངས། འོན་ཀྱང་གསང་སྔགས་ལུགས་བྱས་ན་ཡི་དམ་བསྒོམ་པ་བསོད་ནམས་ཆེ་ཟེར་བ་དེ། འདི་ག་རེ་ཟེར་བ་ཟེར་ན། གསང་སྔགས་ཀྱི་ཉམས་ལེན་དང་འབྲེལ་བའི་དེ་ནས་བསྙེན་གནས་ཀྱི་སྡོམ་པ་བསྲུངས་པ་ཡིན་ན། དེ་འདྲ་དེ་གསང་སྔགས་ཀྱི་ཉམས་ལེན་དང་མ་འབྲེལ་བའི་བསྙེན་གནས་བསྲུངས་པ་ལས་བསོད་ནམས་ཆེ་གི་རེད་ཟེར་བའི་འགྲེལ་བ་རྒྱག་གི་ཡིན་གསུངས་འདུག་ད་དེ་ལན་ངོ་མ་འདི་ཡིན་གསུངས་འདུག་འོན་ཀྱང་གསང་སྔགས་ལུགས་བྱས་ན་ཡི་དམ་བསྒོམ་པ་བསོད་ནམས་ཆེ་ཟེར། དེ་ནི་ཡི་དམ་ཇི་ལྟར་རྩ་ནས་མི་འདུག་ག་པར་འཐོར་སོང་ཡིན་ན། ད་ཁོང་གི་འགྲེལ་བ་འདི་ཡིན་གསུངས་འདུག་ག་སོགས་རེད། དེ་ནས་ཡི་དམ་བསྒོམ་པ་བསོད་ནམས་ཆེ་ཟེར་དེ་འགྲེལ་བ་བདེ་བོ་ཞིག་ད་མི་འདུག་སྟེ། ཁོང་གིས་ཨ་ནི་གསང་སྔགས་ཀྱི་ཉམས་ལེན་དང་འབྲེལ་བའི་སྒོ་ནས་བསྙེན་གནས་ཀྱི་སྡོམ་པ་བསྲུངས་པ་ཡིན་ན། ཨ་ནི་གསང་སྔགས་ཀྱི་ཉམས་ལེན་དང་མ་འབྲེལ་བའི་བསྙེན་གནས་ཀྱི་སྡོམ་པ་བསྲུངས་པ་དེ་ལས་བསོད་ནམས་ཆེ་ཡོད་རེད་ཟེར་ན་དེ་འདྲ་ཅིག་འགྲེལ་བ་རྒྱག་གི་ཡིན་གསུངས་འདུག་འདི་རེད། འདི་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་འདི་རེད། མདོར་ན་འོན་ཀྱང་གསང་སྔགས་ལུགས་བྱས་ན་ཟེར་བའི་དོན་དག་དེ་གསང་སྔགས་ཀྱི་ཉམས་ལེན་དང་འབྲེལ་བའི་དེ་ནི་གསང་སྔགས་ཀྱི་ཉམས་ལེན་འབྲེལ་བའི་བསྙེན་གནས་བསྲུངས་ན་ཡི་དམ་བསྒོམ་པ་བསོད་ནམས་ཆེ་ཟེར་ཏེ། གསང་སྔགས་ཀྱི་ཉམས་ལེན་དང་མ་འབྲེལ་བའི་ཨ་ནི་བསྙེན་གནས་བསྲུངས་པ་དེ་ལས་བསོད་ནམས་ཆེ་ཡོད་ཟེར་འགྲེལ་བ་རྒྱག་གི་ཡོད་གསུངས་འདུག་ད་འདིའི་སྐབས་སུ་ཨ་ནི་ཀུན་མཁྱེན་གྱི་དྲིས་ལན་འདི་ལ་གསེར་མདོག་པཎ་ཆེན་དོན་གྲུབ་པ་གིས་ཅིག་གསུངས་བཞག་འདུག་ཁོང་གིས་གསུངས་འདུག་ཨ་ནི་ཀུན་མཁྱེན་གྱིས་ལན་སྤྲད་འདུག་སྟེ། ཀུན་མཁྱེན་ལ་སྐྱོན་གསུམ་ཡོད་གསུངས་འདུག་དེ་ལ་སྐྱོན། པཎ་ཆེན་རིན་པོ་ཆེ་ལ་སྐྱོན་གསུམ་བཏང་བ་ན་ཀུན་མཁྱེན་ལ་སྐྱོན་གསུམ་ཡོད་གསུངས་འདུག་ག་རེ་ཟེར་ན། དང་པོ། པཎ་ཆེན་རིན་པོ་ཆེ་གིས་དྲིས་པ་གི་དོན་དག་དང་པོ་དྲིས་པའི་དོན་དག་ཧ་གོ་མི་འདུག་ཟེར་བ། དྲིས་པའི་དོན་དག་ཧ་གོ་མི་འདུག་གཉིས་པ་ལ་ཨ་ནི་ཁས་བླངས་མེད་པའི་ཐལ་འགྱུར་བཏང་བཞག་ཟེར། གསུམ་པ་ལ་མ་གྲུབ་པའི་རྟགས་བརྗོད་འདུག་གསུངས་འདུག་དེ་པཎ་ཆེན་འདི་གསུངས་འདུག་པཎ་འདི་ག་སོགས་རེད། ད་ལྟ་གསེར་མདོག་པཎ་ཆེན་དོན་གྲུབ་གསུངས་ཡོད་དུས་ག་ལ། དྲི་བ་འདི་ལ་ཀུན་མཁྱེན་ཁྱོད་རང་གིས་ལན་སྤྲད་འདུག་སྟེ། དྲི་བ་དེ་ཁྱོད་ལ་སྐད་ཆ་དྲིས་ཡོད་མ་རེད། ཁྱོད་རང་གཉིད་ཁུག་ན་འགྲིག་གི་རེད་གསུངས་འདུག་དེ་ཆོ་མེད་པ་རེད། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་སུས་ལན་སྤྲད་ན་སྤྲད་ཤོག་གསུངས་པ་ལ་མ་གཏོགས། ཨ་ནི་མི་ཁ་ཤས་ལ་བོད་ཁམས་པ་ལ་ཡིན་ད། བོད་ཁམས་པ་ག་རེ་ཟེར། བསམ་ཡས་པ་དགོངས་པ་རྫོགས་ཚར་བ་རེད། དེ་ལན་སུས་སྤྲད་ཀྱི་རེད། དྲི་བ་དེ་ཁོང་གིས་གསུངས་འདུག་ད་ལྟ་དེ་དྲི་བ་འདི་ལྷ་བཙུན་བསམ་ཡས་པ་ལ་དྲིས་པ་རེད་མ་གཏོགས་ཁྱོད་རང་ལ་དྲིས་ཡོད་མ་རེད། ཁྱོད་རང་གཉིད་ཁུག་ན་འགྲིག་གི་རེད་གསུངས་འདུག་ད་བསམ་ཡས་པ་དགོངས་པ་རྫོགས་ཚར་བ་རེད། དྲི་བ་ལན་སུས་སྤྲད་ཀྱི་རེད། པཎ་ཆེན་རིན་པོ་ཆེ་ཐུགས་མ་བདེ་བ་དེ་འདྲ་ཡིན་གྱི་མ་རེད། མི་རྩ་ནས་མེད་པ་ལ་དྲི་བ་བཏང་བཞག་པ་ལན་སུས་སྤྲད་ཀྱི་རེད། ཨ་ནི་དྲི་བ་དེ་ཁམས་གསུམ། དབུས་གཙང་ཁམས་གསུམ་ནས་མཁས་པ་ཚོ་ལན་ཁྱེར་ཤོག་གསུངས་པ་ཡིན་དུས་ཀུན་མཁྱེན་གྱིས་ལན་སྤྲད་པ་རེད། དེ་ཁོ་རང་གི་ད་ག་སེ་དཀའ་ལས་ཁག་པོ་ཆགས་འགྲོ་དུས་གང་ལ་ཁྱོད་རང་ལ་དྲིས་ཡོད་མ་རེད་གསུངས་འདུག་དེ་གཡོ་སྒྱུ་ཅིག་རེད། ཨ་ནི་འདི་གསུངས་འདུག་ཁྱེད་རང་གིས་ཐལ་འགྱུར་གསུམ་བཏང་འདུག་སྟེ་གསུམ་ཆར་ཁས་བླངས་ཡོད་མ་རེད་གསུངས་འདུག་ཁས་བླངས་ཏག་ཏག་ཁོ་རང་འདུག་ཁོ་རང་གིས་གསུངས་འདུག་ལྷ་བཙུན་བསམ་ཡས་པའི་སྟེང་དུ་སྐྱོན་དེ་འཇུག་གི་རེད་ཟེར་གི་རེད། སྐྱོན་དེ་འཇུག་འགྲོ་གི་རེད། ག་རེ་ཟེར་ན། དོན་ཡོད་ཞགས། སྤྱན་རས་གཟིགས་དོན་ཡོད་ཞགས་པའི་རྒྱུད་ནས་གསུངས་པའི་བསྙེན་གནས་ལ་གནས་མཁན་གྱི་གང་ཟག་གིས་སྒོམ་རྒྱུའི་ལྷ་དེ་ཡིན་ན་བདག་བསྐྱེད་ཡིན་པས་ཁྱབ་ཟེར་ནས་དམ་བཅའ་བ་རེད། ཁོ་ལ་སྐྱོན་དེ་འཇུག་པ་རེད་ཟེར། ད་ག་རང་གི་སྟེང་དུ་ཀུན་མཁྱེན་གྱིས་སྐྱོན་དེ་བཏང་པ། ཐལ་འགྱུར་བཏང་པ་རེད། ཨ་ནི་བྱས་ཙང་མིན་ལབ་ན་ཡིན་དེ་བ་རེད། ག་རེ་ཟེར་ན་ཀུན་མཁྱེན་གྱིས་བྱ་རྒྱུད་ནས། བདག་བསྐྱེད་ཡིན་པ་ལ་སྐྱོན་བརྗོད་པའི་དོན། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ལ་གནས་པས་བསྒོམས་ན་བསོད་ནམས་ཆེ་བ་དེ་ཡིན་ན་བྱ་རྒྱུད་རང་གང་ལ་ཡོད་དགོས་པར་སྣང་ལ་ཞེས་པའི་དོན་དག་དེ་དང་། ཨ་ནི། དེ། དོན་གྲུབ་པ་གིས། ལྷ་བཙུན་པ་ལ་སྐྱོན་དེ་ཡོད་རེད། ག་རེ་ཟེར་ན། སྤྱན་རས་གཟིགས་དོན་ཞགས་པའི་ལུགས་ཀྱི་བསྙེན་གནས་ལ་གནས་པའི་སྒོ་ནས་ལྷ་བསྒོམ་པ་དེ་ཡིན་ན་བདག་བསྐྱེད་ཡིན་པས་ཁྱབ་ཟེར་ནས་ཁྱབ་པ་ཁས་བླངས་པ་རེད་གསུངས་འདུག་བྱས་ཙང་། ཁྱབ་པ་ཡོད་མ་རེད་དེ། ཁྱབ་པ་མེད་པའི་ཐལ་འགྱུར་རེད་ལབ་ན་ཡང་ཐལ་འགྱུར་ཏག་ཏག་འགྲོ་བསྡད་འདུག་གང་ལྟར་པཎ་ཆེན་རིན་པོ་ཆེ་ཡིན་ནའི་རེད། སེང་རྡོར་པཎ་ཆེན་དོན་གྲུབ་པ་ཡིན་ནའི་རེད། བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་། བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གི་སྒོམ་རྒྱུའི་ལྷ་དེ་ཡིན་ན། ངེས་པར། དེ་ནས་ངེས་པར་དུ་བྱ་རྒྱུད་ལ་སྦྱར་དགོས་པའི་ཁྱབ་པ་ཅིག་ཁས་བླངས་བཞིན་འདུག་ཁོ་རང་གཉིས་ཀར་གྱིས་ཤེས་རུང་མ་ཤེས་རུང་། ཨ་ནི་ད་ག་ནང་བཞིན་གྱི། བྱ་རྒྱུད་ནས་གསུངས་པའི་བསྙེན་གནས་ལ་གནས་མཁན་གྱི་གང་ཟག་གིས་བསྒོམས་ན་བསོད་ནམས་ཆེ་བ་དེ་ཡིན་ན། ངེས་པར་དུ་བྱ་རྒྱུད་རང་གང་ལ་ཡོད་པར་ཁས་བླངས་བཞིན་འདུག་དེ། དེ་ནས་བསམ་ཡས་པ་གིས་ཁས་བླངས་པ་རེད་ཟེར་བ་རེད། བསམ་ཡས་པ་ཁས་བླངས་པ་རེད་ཟེར་བ་རེད། དེ་ཡིན་ན་ཀུན་མཁྱེན་གྱི་ཐལ་འགྱུར་དེ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་། ཨ་ནི་ཐ་མ་དེ། ཀུན་མཁྱེན་གྱིས། མདུན་བསྐྱེད་ཡིན་ན་འབྲི་དགོས་ཡ་ཡོད་མ་རེད་ཟེར་བ་དེ་ལ་མ་གྲུབ་པའི་རྟགས་བརྗོད་པ་རེད་ཟེར། དེ་རེད། མ་གྲུབ་པའི་རྟགས་བརྗོད་པ་ཞིག་ད་མ་རེད། ཏག་ཏག་ཁོ་རང་བརྗོད་པ་རེད། ག་རེ་ཟེར་ན། བསྡད་བཞིན་དུ་ཁྱོད་ག་རེ་བྱས་ཁྱོད་སྡོད། མ་བསྡད་པ་ག་རེ་བྱེད་ཀྱི་ཡོད་དྲིས་པ་དང་གཅིག་པ་རེད། མི་གཅིག་བསྡད་དེ་ཡོད་པས་ན་ཁྱོད་མ་བསྡད་པ་ག་རེ་བྱེད་པ་ཟེར་དྲིས་ན། ལྐུགས་པ་དྲིས་པ་རེད། ད་ག་རང་བསྡད་བསྡད་པ་ད་ག་རང་ཁོའི་ལན་རེད་དེ་ཡོད་རེད། དཔེ་དེ་ནང་བཞིན་གྱི་ད། དེ་ནས་བསྙེན་གནས་ཀྱི་སྡོམ་པ་སྲུང་མཁན་གྱི་གང་ཟག་གཅིག་གིས་མདུན་བསྐྱེད་བསྒོམས་ན་བསོད་ནམས་ཆེ་བ་བཤད་པའི་སྐབས་སུ། ཁྱོད་མདུན་བསྐྱེད་ཡིན་པ་ཡིན་ན་དེ་ནས་ལྷ་མ་བསྒོམ་གོང་ནས་ལྷ་མ་བསྒོམ་སྔོན་ནས་བསོད་ནམས་ག་རེ་བྱས་ལེན་པ་ཟེར་ལབ་ན། དྲི་བ་ད་ག་རང་གི་ལན་ད་ག་རང་། དེ་ནི་གོ་ས་བྱ་རྒྱུད་ལྷ་མ་བསྒོམ་གོང་ནས་གསོ་སྦྱོང་ལེན་པ་ད་ག་རང་རེད་དེ་བ་རེད། འབྲི་དགོས་ཡོད་མ་རེད། ཡོད་མ་རེད་དེ། བྲིས་པ་རེད། ད་འདི་ལ་ཁོང་གིས་འདི་གསུངས་འདུག་ད་འདི། དེ་ང་ལ་སྨྲ་རྒྱུ་མེད་ཞེས་པའི། འདི་ལན་ད་ག་རང་ཡིན་ཟེར་བ་དེ་ང་ལ་སྨྲ་རྒྱུ་མེད་ཞེས་པའི་དོན་དག་རེད་ལབ་འདུག་མ་གཏོགས་དམིགས་བསལ་གྱི་རྣམ་དཔྱོད་ཐོན་པའི་ཨ་ནི་དགག་ལན་འདྲ་བོ་གང་ཡང་རེད་མི་འདུག་པཎ་ཆེན་རིན་པོ་ཆེ་ད་རྣམ་དཔྱོད་ཞེ་དྲག་མཐོ་བ་འདུག་སྟེ། དེ་ནས་ད་ཁོ་ཚེས་པ་15་ནས་བཟུང་ནས་ཚེས་པ་ག་ཚོད་རེད། 15འི་ཟླ་བ་ནས་བཟུང་29འི་ཟླ་བ་མར་མར་འགྲིབ་འགྲོ་དགོས་པ་དེ་ཡིན་དུས། སེང་རྡོར་པཎ་ཆེན་དོན་གྲུབ་པའི་སྐབས་སུ་སྐད་ཆ་དེ་ཞེ་དྲག་སྐྱོ་རུ་ཆགས་ཚར་ཤག་དང་པོ་ཁྱོད་རང་ལ་བྲིས་ཡོད་མ་རེད་ཟེར་དེ་རང་མ་བྱུང་བ་རེད། བྲིས་པ་ཡིན་དེ་མ་ནི་སུ་ལ་བྲིས་པ་རེད། ལྷ་བཙུན་བསམ་ཡས་ནི་དགོངས་པ་རྫོགས་པ་རེད། དེ་ནས་ཀུན་མཁྱེན་ཆེན་པོ་ལ་སོགས་པ་ནི་མ་རེད། དེ་ནི་རྡོ་དང་རྩིག་པ་དང་གཡག་ལ་བྲིས་པ་ཡིན་གྱི་མ་རེད་བ། གཅིག་ལ་བྲིས་པ་ཡིན་གྱི་རེད་བ། བྱས་ཙང་ཁྱོད་ལན་སྤྲད་དགོས་མ་རེད་ཟེར་ཏེ་མ་བྱུང་བ་རེད། གཉིས་པ་དེ་ནས་ཁས་བླངས་མེད་པའི་ཐལ་འགྱུར་རེད་ཟེར་ཏེ་འགྲིག་མི་འདུག་ཐལ་འགྱུར་ཁས་བླངས་ཁོ་རང་གིས་ཁས་བླངས་ཤག་པཎ་ཆེན་རིན་པོ་ཆེས་ཁས་བླངས་འདུག་ཁོ་རང་གིས་ཁས་བླངས་ཤག་འདུག་ད་དེ་རེད། གང་ལྟར་འདིའི་སྐབས་སུ་ད་འདིའི་སྐབས་སུ་བཤད་རུང་མ་བཤད་རུང་དེ་ནས་འོན་ཀྱང་གསང་སྔགས་ལུགས་བྱས་ན་ཞེས་པའི་ལུགས་བྱས་ན་ཞེས་པའི་སྐབས་སུ། པཎ་ཆེན་རིན་པོ་ཆེ་གི་དགོངས་པ་ལ། བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གི་སྒོམ་རྒྱུའི་ལྷ་དེ་ཡིན་ན་བྱ་རྒྱུད། བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་སྒོམ་ན་བསོད་ནམས་ཆེ་བ་དེ་ཡིན་ན་བྱ་རྒྱུད་རང་གང་ལ་ཡོད་དགོས་པའི་ཁྱབ་པ་ཅིག་ཁས་བླངས་བཞིན་འདུག་བྱ་རྒྱུད་ནས་གསུངས་པའི་བསྙེན་གནས་སྲུང་མཁན་གྱི་གང་ཟག་གི་སྒོམ་རྒྱུའི་ལྷ་དེ་ཡིན་ན་བདག་བསྐྱེད་ཁོ་རང་ཡིན་པའི་ཁྱབ་པ་ཅིག་ཁས་བླངས་བཞིན་འདུག་ད་དེ་མ་འགྲིག་པ་རེད་ཟེར་རྒྱུ་རེད། ད་དེ་ནས་དྲི་བ་12པ། རྣམ་རྒྱལ་དོན་ཞགས་ལ་སོགས་པའི་ཆོ་ག་བྱེད་པའི་དགེ་ཚུལ་དང་དགེ་སློང་དག་གི་གསོ་སྦྱོང་ནི་རང་གིས་བླངས་པའི་དགོས་པ་ཆེ། དགེ་བསྙེན་བཟང་པོས་བསྙེན་གནས་ནི། བསྙེན་གནས་ཡན་ལག་ཚང་བར་ནོད་པའི་ཚེ། གནད་གཅོད་པ་ཡི་ཚིག་དེ་ཡིས། སྔར་གྱི་སྡོམ་པ་མི་འཇིག་གམ་ཞེས་པ་སྟེ་ཟེར་བས། ད་དེ་དྲི་བ་བཏང་ས་འདྲ་པོ་དེ་འདི་རེད། སྡོམ་གསུམ་ནང་ལ་གསོ་སྦྱོང་རང་གིས་བླངས་པ་སོགས་ཆོ་གའི་ལག་ལེན་འགའ་ཞིག་ཡོད་ཟེར་ན། ཨ་ནི་ཐེག་ཆེན་སོ་ཐར་གྱི་དལ་འཇོག་མ་ནུས་པའི་ལག་ལེན་ཡོད་པའི་དཔེར་བརྗོད་ལ། ཨ་ནི་ད་ཐེག་ཆེན་ཐུན་མོང་མ་ཡིན་པའི་སོ་ཐར་རེད། དེའི་ཆོ་ག་མ་ནུས་པ་ཡོད་མཁན་གཅིག་འདི་རེད། གསོ་སྦྱོང་རང་གིས་བླངས་པ་སོགས་ཆོ་གའི་ལག་ལེན་འགའ་ཞིག་ཡོད་ཟེར་གསུངས་པ་དེ་ལ་ཨ་ནི་པཎ་ཆེན་གྱིས་དྲི་བ་དེ་བཏང་པ་རེད། རྣམ་རྒྱལ་དོན་ཞགས་ལ་སོགས་པའི་ཟེར་ན། སྤྱན་རས་གཟིགས་དོན་ཞགས་པའི་ཟེར་བ་རེད། ཆོ་ག་བྱེད་པའི་ཟེར་ན་ཆོ་ག་གཏོང་མཁན་གྱི་དགེ་ཚུལ་དང་དགེ་སློང་ཡོང་གི་རེད་བ། མདོར་ན། སྤྱན་རས་གཟིགས་དོན་ཞགས་པའི་ཆོ་ག་བཏང་མཁན་གྱི་དགེ་ཚུལ་དང་ཆོ་ག་བཏང་མཁན་གྱི་དགེ་སློང་གིས་ཟེར་བ་རེད། རང་རང་གི་རྒྱུད་ལ་སྔར་ནས་དགེ་ཚུལ་དང་དགེ་སློང་གི་སྡོམ་པ་ཡོད་བཞིན་དུ་སླར་ཡང་དེ་ལྟ་བུའི་དགེ་ཚུལ་དང་དགེ་སློང་དེ་དག་གིས་གསོ་སྦྱོང་རང་གིས་ལེན། གསོ་སྦྱོང་རང་གི་གསོ་སྦྱོང་ནི་རང་གིས་བླངས་པའི་དགོས་པ་ཅི་ཡིན་ཟེར་ན། ཡང་བསྐྱར་བསྙེན་གནས་ཀྱི་སྡོམ་པ་ལེན་དགོས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་བ་རེད། འདི་རེད། དྲི་བ་འདི་རེད། མདོར་ན་དྲི་བ་དེ་ཚིག་དམར་རང་བཟོས་བཤད་པ་ཡིན་ན། སྤྱན་རས་གཟིགས་དོན་ཞགས་པའི་ཆོ་ག་བཏང་མཁན་གྱི་དགེ་ཚུལ་དང་དགེ་སློང་དེ་ཚོ་ལ་སྔོན་ནས་ཁོ་རང་ཚོ་གི་དགེ་ཚུལ་དང་དགེ་སློང་གི་སྡོམ་པ་ཡོད་བཞིན་དུ་ད་ཡང་བསྐྱར་དེ་ནི་བསྙེན་གནས་ཀྱི་སྡོམ་པ་གསར་དུ་ལེན་དགོས་པའི་རྒྱུ་མཚན་ག་རེ་རེད་སྐད་ཆ་དྲིས་པ་རེད། དེ་རེད། ཨ་ནི་གང་ཟེར་གསོ་སྦྱོང་རང་གིས་བླངས་པ་སོགས་ཆོ་གའི་ལག་ལེན་འགའ་ཞིག་ཡོད་ཟེར་བ་ཡིན་དུས། བྱས་ཙང་རྣམ་རྒྱལ་དོན་ཞགས་ལ་སོགས་པའི་སྟེ། སྤྱན་རས་གཟིགས་དོན་ཞགས་པའི་ཆོ་ག་བྱེད་པའི་སྟེ། ཆོ་ག་གཏོང་མཁན་གྱི་དགེ་ཚུལ་དང་ཆོ་ག་གཏོང་མཁན་གྱི་དགེ་སློང་རྣམས་ལ་རང་རང་གི་སྡོམ་པ་སྔར་ནས་ཡོད་བཞིན་དུ། དེ་ལྟ་བུའི་ཆོ་ག་གཏོང་མཁན་གྱི་དགེ་ཚུལ་དང་དགེ་སློང་དེ་དག་གིས། ཨ་ནི་གསོ་སྦྱོང་གི་སྡོམ་པ་རང་གིས་ཡང་བསྐྱར་བླངས་པའི་དགོས་པ་ག་རེ་ཡོད་རེད་སྐད་ཆ་དྲིས་པ་རེད། ཨ་ནི་དྲི་བ་གཉིས་པ། དྲི་བ་གཉིས་པ་རེད། དགེ་བསྙེན་བཟང་པོའི། ད་འདི་ལ་ས་ཡང་འདུག་འབྲེལ་སྒྲ་ཡང་འདུག་ག་རེ་བྱས་ན་འགྲིག་གི་ཡོད་ས་རེད། ས་ཡོད་པའི་དབང་དུ་བྱས་ན་འགྲིག་གི་ཡོད་རེད། དགེ་བསྙེན། ད་དགེ་བསྙེན་བཟང་པོ་ཟེར་དུས་ད། དེ་ནས་དགེ་བསྙེན་བཟང་པོ་ཟེར་ན་ད། དགེ་བསྙེན་ཡོངས་རྫོགས་དགེ་བསྙེན་ལ་སོགས་པ་རྣམས་ཀྱིས་ཡང་བསྐྱར་ཉམས་ལེན་བྱས་ནས་ལེན་དགོས་པའི་བསྙེན་གནས་ཀྱི་སྡོམ་པ་ནི་ཟེར་བའི་དོན་དག་འདྲ་བོ་རེད་བ། དེ་ལ་ས་དགེ་བསྙེན་བཟང་པོས་ཟེར་ན་ས་ཡང་འདུག་ཨ་ནི་ས་མེད་པ་ཡང་འདུག་ཀུན་མཁྱེན་གྱི་དྲིས་ལན་ནང་ལ་ས་མེད་པ་འདུག་པཎ་ཆེན་ནང་ལ་ས་འདུག་ག་རེ་ཡིན་ན་འགྲིག་གི་འདུག་ད། ད་མདོར་ན་ས་མེད། ས་ཡོད་པའི་དབང་དུ་བྱས་པ་ཡིན་ན་དགེ་བསྙེན་བཟང་པོས་ཟེར་ནས། དགེ་བསྙེན་གྱི་རྒྱུད་ལ་ཁོ་རང་གི་སྡོམ་པ་ཡོད་བཞིན་དུ་ཟེར་བ་རེད། བསྙེན་གནས་ནི་ཡན་ལག་ཚང་བར་ནོད་པའི་ཚེ་སྟེ། བསྙེན་གནས་ཀྱི་བསྲུང་བྱ། བསྙེན་གནས་ཀྱི་སྡོམ་པ་བསྲུང་བྱ་ཡན་ལག་བརྒྱད་ཡོད་མཁན་དེ། ཨ་ནི་ཡང་བསྐྱར་བླངས་ན་ཡག་པོ་ཡོད་མ་རེད་ཟེར་བ་རེད། གལ་སྲིད་བླངས་པ་ཡིན་ན། གནད་གཅོད་པ་ཡི་ཚིག་ཟེར། གནད་གཅོད་པ་ཡི་ཚིག་སྟེ། དེ་ནི་གནད་སྡོམ་པའི། སྔར་ཡོད་པའི་སྡོམ་པའི་གནད་གཅོད་པའི་ཚིག་ཏུ་གྱུར་འགྲོ་གི་རེད་ཟེར་བ་རེད། སྔར་ཡོད་པའི་སྡོམ་པའི་གནད་གཅོད་པའི་ཚིག་ཏུ་སོང་བའི་རྒྱུ་མཚན་དེ་ཡིས། ཨ་ནི་སྔར་གྱི་སྡོམ་པ་མི་འཇིག་གམ་ཟེར་ན། སྔ་མ་ན་ཡོད་བསྡད་པའི་དགེ་བསྙེན་གྱི་སྡོམ་པ་དེ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ཡང་ན་དགེ་ཚུལ་དགེ་སློང་ལ་སྦྱར་བཤད་པའམ་འདི་འདྲ་བྱས་ནས། དགེ་ཚུལ་དང་དགེ་སློང་གིས། ཀུན་མཁྱེན་དགེ་ཚུལ་དགེ་སློང་བྱས་ནས། དགེ་ཚུལ་དང་དགེ་སློང་གིས་དགེ་བསྙེན་བཟང་པོ་རྣམས་ཀྱིས་བླངས་ན་ཡང་བླང་རྒྱུ་ཡོད་པའི་བསྙེན་གནས་ཀྱི་སྡོམ་པ་ཡན་ལག་བརྒྱད། ཡན་ལག་ཚང་བ་ཟེར་ན་ཡན་ལག་བརྒྱད་ཡོད་མཁན་དེ་སླར་ནོད་པའི་ཚེ། ཨ་ནི་སྔར་ཡོད་པའི་སྡོམ་པའི་གནད་གཅོད་པའི་ཚིག་ཏུ་གྱུར་འགྲོ་གི་རེད། གནད་གཅོད་པའི་ཚིག་ཏུ་སོང་བའི་རྒྱུ་མཚན་དེ་ཡིས། སྔར་ནས་ཡོད་པའི་དགེ་ཚུལ་དང་དགེ་སློང་གི་སྡོམ་པ་མི་འཇིག་གམ། འཇིག་འགྲོ་གི་རེད་ཞེས་པའི་ལན་ཟེར་བ་རེད། ད་མདོར་ན་དེ་ཆགས་འགྲོ་གི་རེད། ག་སོ་རེད། དཔེར་ན། དྲི་བ་དང་པོ་དེ། ག་སོ་རེད། སྤྱན་རས་གཟིགས་དོན་ཞགས་པའི་ཆོ་ག་གཏོང་མཁན་གྱི་དགེ་སློང་གིས་དང་དགེ་ཚུལ་གྱིས་སོ་སོའི་སྡོམ་པ་ཡོད་བཞིན་དུ་ཡང་བསྐྱར་བསྙེན་གནས་ཀྱི་སྡོམ་པ་བླང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དྲིས་པ་རེད། དྲི་བ་གཉིས་པ་དེ། དགེ་བསྙེན་གྱིས་བསྙེན་གནས་ཀྱི་སྡོམ་པ་བླང་ཁ་བྱས་པ་ཡིན་ན་གནད་གཅོད་ཀྱི་ཚིག་ཆགས་འགྲོ་གི་རེད་ཟེར། གནད་གཅོད་ཀྱི་ཚིག་ཆགས་སོང་ན། ཨ་ནི་རང་དབང་གི་ལོ་མང་པོ་བསྡད་དེ་མེད་པ་ཆགས་སོང་བ་བཞིན་དུ་སྔོན་མ་སོ་སོའི་སྡོམ་པ་དེ་ཡང་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ཡང་ན་དགེ་ཚུལ་དང་དགེ་སློང་གིས་བསྙེན་གནས་ཀྱི་སྡོམ་པ་ལེན་པ་ཡིན་ན། ཨ་ནི་གནད་གཅོད་པའི་ཚིག་ཆགས་ནས་སྔར་ཡོད་པའི་དགེ་ཚུལ་དང་དགེ་སློང་གི་སྡོམ་པ་མེད་པར་ཆགས་འགྲོ་གི་རེད། བྱས་ཙང་ལེན་མི་རུང་། ལེན་ན་ག་རེ་བྱས་ལེན་ནས་སྡོམ་པ་མེད་པར་ཆགས་ཀྱི་མ་རེད་པས་དྲི་བ་བཏང་བ་རེད། དེའི་ལན་ལ་ཟེར་བ་རེད། དེའི་ལན་འདི་རེད། ཆོ་གའི་ཚིག་ཏུ་ད་དེ་གཞན་དོན་དུ་བླངས་ན་འགྲིག་གི་རེད་ཟེར་བའི་དོན་དག་རེད། སྤྱིར་བཏང་ནས་ད་དགེ་ཚུལ་ཡིན་པ་དགེ་སློང་ཡིན་མཁན་གཅིག་གིས་གཞན་དོན་དུ་ཨ་ནི་སྤྱན་རས་གཟིགས་དོན་ཞགས་པའི་ཆོ་ག་བཏང་པའི་སྐབས་སུ་བསྙེན་གནས་ཀྱི་སྡོམ་པ་བླངས་ན་འགྲིག་གི་རེད་ཟེར་བ་རེད། དེ་ག་ལ་པཎ་ཆེན་རིན་པོ་ཆེ་ཞེ་དྲག་སྦུག་སུ་དོག་པོ་རེད། ཀུན་མཁྱེན་དེ་ཚོ་གུ་ཡངས་འདུག་ག་རེ་ཟེར་ན་བསྙེན་གནས་ཀྱི་སྡོམ་པའི་ཆོ་གའི་ཚིག་ཏུ་གསུངས་རེད། བསྙེན་གནས་ཀྱི་སྡོམ་པའི་ཆོ་གའི་ཚིག་གི་ནང་ལ། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དང་། སེམས་ཅན་ཐམས་ཅད་ལ་གྲོལ་བར་བྱ་བའི་ཕྱིར་དང་ཞེས་སོགས་ཏེ། སེམས་ཅན་ཐམས་ཅད་ལ་ནད་མེད་པར་བྱ་བའི་ཕྱིར་དང་། སེམས་ཅན་ཐམས་ཅད་ལ་མུ་གེ་མེད་པར་བྱ་བའི་ཕྱིར་དང་། སེམས་ཅན་ཐམས་ཅད་ལ་བྱང་ཆུབ་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། སེམས་ཅན་ཐམས་ཅད་ལ་བླ་ན་མེད་པའི་བྱང་ཆུབ་བྱ་བའི་ཕྱིར་ཞེས་སོགས་གསུངས་པ་དེ། ཨ་ནི་པཎ་ཆེན་རིན་པོ་ཆེ་ཁྱེད་ཀྱིས་མ་གཟིགས་ལགས་སམ། ཁྱེད་ཀྱིས་མཐོང་མ་སོང་བས་ཟེར་བ་རེད། འོ་མཐོང་སོང་ཟེར་ན། ཨ་ནི་དྲི་བ་ག་རེ་བཏང་གི་ཡོད་ཟེར་བ་རེད། ཨ་ནི་སྤྱན་རས་གཟིགས་དོན་ཡོད་ཞགས་པའི་ཆོ་ག་བཏང་གི་དགེ་ཚུལ་དང་། སྤྱན་རས་གཟིགས་དོན་ཡོད་ཞགས་པའི་ཆོ་ག་ལ་དགེ་སློང་གིས། ཨ་ནི་བསྙེན་གནས་ཀྱི་སྡོམ་པ་ག་རེ་བྱས་བླང་གི་ཡོད་རེད་ཟེར་དྲི་བ་ག་རེ་བྱས་བཏང་གི་ཡོད་ཟེར་བ་རེད། ཨ་ནི་དེ་ནས་དེའི་ལན་ལ་པཎ་ཆེན་རིན་པོ་ཆེ་འདི་ནས་ལབ་ནས། དེ་ལྟར་ནི་གལ་ཏེ་དེ་ལྟར་ནི་ཀུན་སློང་གི་བསམ་པ་ཡིན་གྱི་ཟེར་བ་ད། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་ཟེར་བ་འདྲ་བོ། སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དང་ཟེར་བ་འདྲ་བོ། སེམས་ཅན་ཐམས་ཅད་ལ་གྲོལ་བར་བྱ་བའི་ཕྱིར་དང་ཟེར་བ་དེ་ཚོ་ཚང་མ་ཀུན་སློང་གི་བསམ་པ་ཡིན། ཐོག་མའི་བྱང་ཆུབ་ཀྱི་སེམས་ཙམ་རེད་དེ་བ་རེད། ཀུན་སློང་བྱང་ཆུབ་ཀྱི་སེམས་ཙམ་རེད་དེ་བ་རེད་ཟེར་བ། འདི་རེད་དེ་བ་རེད། དེ་ཙམ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་བསྙེན་གནས་ཀྱི་སྡོམ་པ་ལེན་དགོས་ཡས་ཡོད་མ་རེད་ཟེར་བ། ག་རེ་ཟེར་ན། ཨ་ནི་བསླབ་པ་ལ་སློབ་པ་སྔ་ནས་ཡོད་པ། བསླབ་པ་ལ་སློབ་པ་སྔ་ནས་ཡོད་པས་ཟེར་ན། དེ་འདྲའི་དགེ་སློང་དང་དེ་འདྲའི་དགེ་ཚུལ་ལ་ཁོ་རང་ཚོའི་སྡོམ་པ་སྔོན་ནས་ཡོད་པ་རེད་དེ་བ་རེད། བྱས་ཙང་ཡང་བསྐྱར་བསྙེན་གནས་ཀྱི་སྡོམ་པ་ལེན་པ་ལ་དགོས་པ་ཡོད་མ་རེད་ཟེར་བ་རེད། ད་འདི་མ་བྱུང་ཚར་བ་རེད་ཟེར་བ་རེད། ད་འདི་ཨ་ནི་ག་རེ་ཟེར་ན་ཁོང་གིས་གསུང་གི་ཡོད་རེད། ད་ད་ལྟ་ཀུན་མཁྱེན་གྱིས་གསུང་དུས་ཁོང་གིས་སྤྱན་རས་གཟིགས་དོན་ཡོད་ཞགས་པའི་ཆོ་ག་བཏང་མཁན་དགེ་ཚུལ་གཅིག་གིས་བསྙེན་གནས་ཀྱི་སྡོམ་པ་ཞུ་རུང་གི་མ་རེད་ཟེར་བའི་སྐད་ཆ་བཤད་ཀྱི་རེད་བ། ཨ་ནི་ཀུན་མཁྱེན་གྱིས་བསྙེན་གནས་ཀྱི་སྡོམ་པའི་ཆོ་གའི་ནང་ལ་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་ཟེར་བའི་སྐད་ཆ་དེ་ཁྱོད་རང་མཐོང་མ་སོང་རེད་ཟེར་བ་རེད། མཐོང་ན་སྐད་ཆ་ག་རེ་བྱས་འདྲི་གི་ཡོད་ཟེར་བ་རེད། ཁོང་གིས་དེ་ཚོ་སེམས་ཅན་ཐམས་ཅད་ཀྱི་ལ་དོན་གྱི་ཕྱིར་ཟེར་བ་ལྟ་བུ་ཡོད་པ་ཙམ་གྱིས་བསྙེན་གནས་ཀྱི་སྡོམ་པ་ལེན་དགོས་ཁྱབ་པ་གང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་དགེ་ཚུལ་ལ་ཡང་ཁོ་རང་གི་སྡོམ་པ་སྔ་ནས་ཡོད་པ་རེད། དགེ་སློང་ལ་ཡང་ཁོ་རང་གི་སྡོམ་པ་སྔ་ནས་ཡོད་པ་ཡིན་དུས་ད་ཡང་བསྐྱར་བསྙེན་གནས་ཀྱི་སྡོམ་པ་ལེན་པ་ལ་དགོས་པ་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། དེ་ནས། རྒྱུ་མཚན་ད་འདི་རེད། ཁོང་གིས་སྤྱན་རས་གཟིགས་ཀྱི་དོན་ཡོད་ཞགས་པའི་ཆོ་ག་བཏང་མཁན་གྱི་དགེ་ཚུལ་གཅིག་གིས་བསྙེན་གནས་ཀྱི་སྡོམ་པ་ལེན་དགོས་ཡོད་མ་རེད། ཁོ་ལ་དང་པོ་ནས་དགེ་ཚུལ་གྱི་སྡོམ་པ་ཡོད་རེད། ཁོ་ལ་དང་པོ་ནས་དགེ་སློང་གི་སྡོམ་པ་ཡོད་རེད་ལབ་པ་རེད། དེ་ཧ་ཅང་ཐལ་འགྲོ་གི་རེད། འོ་ན་དབང་བསྐུར་ལན་གཅིག་ཐོབ་ནས་ཡང་ཡང་ལེན་པ་ལ་དགོས་པ་མེད་པར་འགྱུར་ཟེར་ན། ཡང་དབང་ཚར་གཅིག་ཐོབ་ན། དབང་ཡང་ཡང་ཞུ་དགོས་མེད་པ་ཆགས་འགྲོ་གི་རེད། ག་རེ་ཟེར་ན་བསླབ་པ་ལ་སློབ་པ་སྔ་ནས་ཡོད་པའི་ཕྱིར་ཟེར་ན། དབང་ཕྱི་མ་དེ་མ་ཞུས་སྔོན་ལ་སྔགས་སྡོམ་གྱི་ཉམས་ལེན་ཡོད་པ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་ཨ་ནི་དབང་མང་པོ་ཞུ་དགོས་གལ་མི་འདུག་ཨང་ཟེར་བ་རེད། དབང་མང་པོ་ཞུ་དགོས་ཡོད་ཞུ་དགོས་རེད་བ། ཁོ་གི་རྒྱུ་མཚན་དེ་རེད། བསླབ་པ་ལ་སློབ་པ་སྔ་ནས་ཡོད་པའི་ཕྱིར་ཟེར་བ་རེད། ད་སྤྱན་རས་གཟིགས་དོན་ཡོད་ཞགས་པའི་ཆོ་ག་གཏོང་མཁན་གྱི་དགེ་ཚུལ་ཆོས་ཅན། གསོ་སྦྱོང་གི་སྡོམ་པ་ཡང་བསྐྱར་ལེན་མི་དགོས། གསོ་སྦྱོང་གི་སྡོམ་པ་ལེན་མི་དགོས་ཏེ། ཁོ་དགེ་ཚུལ་གྱི་སྡོམ་པ་སྔ་ནས་ཉམས་སུ་ལེན་པ་ཡོད་པའི་ཕྱིར་ཟེར་བའི་རྒྱུ་དེས་ཁྱབ་པ་ཡོད་མ་རེད་ཟེར་བ། ཁྱབ་ན་ཨ་ནི་དབང་བསྐུར་ལན་གཅིག་ཐོབ་ནས་ཚར་གཅིག་དབང་ཞུས་ནས་ཡང་ནས་ཡང་དུ་དབང་ལེན་པ་ལ་དགོས་པ་མེད་པར་གྱུར་ཏེ། བསླབ་པ་ལ་སློབ་པ་སྔ་ནས་ཡོད་པའི་ཕྱིར་ཏེ། དེ་ནས། དབང་ཕྱི་མ་མ་ཞུས་སྔོན་དུ་སྔགས་སྡོམ་གྱི་ཉམས་ལེན་བྱེད་པ་ཡོད་པའི་ཕྱིར་ཟེར་བ་རེད། དེ་རེད། དབང་དེ་གལ་སྲིད་དབང་ཡང་ཡང་ཞུ་གི་ཡོད་པ་ཡིན་ན་ནི་གསོ་སྦྱོང་གི་སྡོམ་པ་ཡང་ལེན་ཆོག་གི་རེད་ཟེར་བ་རེད། ཐ་ན་ལམ་དུས་ཐུན་བཞི་བསྒོམ་པར། ལམ་དུས་ཐུན་བཞིར་ལེན་པ་ལ་དགོས་པ་མེད་པར་འགྱུར་ཏེ་ཟེར་ན། ལམ་དུས་ཀྱི་ཉམས་ལེན་ཐུན་བཞི་ལ་བགོས་ནས་ཉམས་ལེན་བྱེད་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ཟེར་ན། ཨ་ནི་ལམ་དུས་ཐུན་ཐ་མ་དེ་ཚོ་མ་བྱེད་སྔོན་ལ་ལམ་དུས་ཐུན་བཞི་ཡོད་པས་ན་ལམ་དུས་ཐུན་གཉིས་པ་དང་གསུམ་པ་བཞི་པ་དེ་ཚོ་བྱེད་དགོས་ཡོད་མ་རེད། ཐུན་དང་པོའི་སྐབས་སུ་རང་གི་སྔགས་སྡོམ་གྱི་ཉམས་ལེན་ལ་བསླབ་པ་ཡོད་པ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་ད་ག་ནང་བཞིན་སེམས་བསྐྱེད་ལན་གཅིག་ཐོབ་ནས། སླར་ལེན་པ་ལ་དགོས་པ་མེད་པར་གྱུར་ཏེ། རྒྱུ་མཚན་ གཅིག་པ་གཅིག་རྐྱང་རེད། སེམས་བསྐྱེད་ཕྱི་མ་མ་ལེན་སྔོན་དུ་སེམས་བསྐྱེད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་སྔར་ནས་ཉམས་སུ་ལེན་པ་ཡོད་པ་ཡིན་པའི་ཕྱིར་ཟེར་བ་རེད། དེ་བཞིན་དུ་དེ་བཞིན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་སོགས་དེ་བཞིན་དུ། ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཡང་ནས་ཡང་དུ་ལེན་དགོས་ཀྱི་ཡོད་མ་རེད། ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཕྱི་མ་མ་ལེན་སྔོན་དུ། དེ་ནི་དང་པོ་ནས་ཐུན་མོང་སྐྱབས་འགྲོ་ལ་ཉམས་སུ་ལེན་པ་ཡོད་པ་ཡིན་པའི་ཕྱིར་ཞེས་སོགས་ཐེག་ཆེན་སྡེ་སྣོད་ལས་བཤད་པའི་སྡོམ་པ་མཐའ་དག་ལ་སྦྱར་ནས་ཤེས་པར་བྱའོ་ཟེར་བ་རེད། ཨ་ནི་ད་ག་རེ་ལ་སྦྱར་ན་འགྲིག་གི་རེད། ད་ཡང་ཡང་ལེན་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཡང་ཡང་ཡང་ལེན་དགོས་རེད། ཐེག་ཆེན་ཐུན་མོང་མ་ཡིན་སྐྱབས་འགྲོ་ཡང་ཡང་ཡང་ལེན་དགོས་རེད། དབང་ཡང་ཡང་ཡང་ཞུ་དགོས་རེད། སེམས་བསྐྱེད་ཀྱང་ཡང་ཡང་ཞུ་དགོས་རེད། དེ་ཚོ་ཚང་མ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། དེས་ན། ད་རྒྱུ་མཚན་དེས་ན། རྣམ་རྒྱལ་དོན་ཞགས་ལ་སོགས་པའི་ཆོ་ག་བྱེད་པའི་དགེ་ཚུལ་དང་དགེ་སློང་དག་གིས་གསོ་སྦྱོང་ལས་རང་གིས་བླངས་པའི་དགོས་པ་ཅི་ཟེར་བ་ལྟ་བུའི་པཎ་ཆེན་རིན་པོ་ཆེས་དྲི་བ་འདི་ནི། ཉན་ཐོས་ལུགས་ཀྱི་སྡོམ་པ། སྡོམ་པ་དང་ཐེག་ཆེན་ལུགས་ཀྱི་སྡོམ་པ་གི་རྣམ་གཞག་ལ་ཡག་པོ་རང་གོམས་ཆ་མེད་པའི་སྐད་ཆ་རེད་འདུག་ཟེར་བ་རེད། ག་རེ་ཟེར་ན། དེས་ན་ཟེར་ད། དེས་ན་ཟེར་བྱས་ཙང་དེ་ནས། སྤྱན་རས་གཟིགས་དོན་ཞགས་པའི་ཆོ་ག་བཏང་མཁན་གྱི་དགེ་ཚུལ་གཅིག་གིས་ཨ་ནི་གསོ་སྦྱོང་གི་སྡོམ་པ་ལེན་ཆོག་པ། སྤྱན་རས་གཟིགས་དོན་ཞགས་པའི་ཆོ་ག་གཏོང་མཁན་གྱི་དགེ་སློང་གཅིག་གིས་རང་རྒྱུད་ལ་དགེ་སློང་གི་སྡོམ་པ་ཡོད་ན་ཡང་བསྙེན་གནས་ཀྱི་སྡོམ་པ་ལེན་ཆོག་པ་རྒྱུ་མཚན་དེས་ན། པཎ་ཆེན་རིན་པོ་ཆེས་དྲི་བ། རྣམ་རྒྱལ་དོན་ཞགས་ལ་སོགས་པའི་ཆོ་ག་བྱེད་པའི་དགེ་ཚུལ་དང་དགེ་སློང་དག་གིས་གསོ་སྦྱོང་རང་གིས་བླངས་པའི་དགོས་པ་ཅི་ཞེས་པ་འདི་ནི། ཉན་ཐོས་ལུགས་ལ་སོ་ཐར་ལན་གཅིག་སྐྱེས་ནས་མ་བཏང་གི་བར་དུ། སྡོམ་པ་གསར་པ་སླར་བླང་དུ་མེད་པའི་རྣམ་གཞག་ཡོད་པ་གཅིག་དང་། ཐེག་ཆེན་སྡེ་སྣོད་ལས་བཤད་པའི་སྡོམ་པ་ཡང་ཡང་བླངས་པས་སྡོམ་པ་གོང་ནས་གོང་དུ་འཕེལ་འགྲོ་བའི་ཁྱད་པར་མ་ཕྱེད་པའི་གཏམ་དུ་སྣང་ངོ་ཟེར་དུས། ཉན་ཐོས་ལུགས་ཀྱི་སྡོམ་པའི་རྣམ་གཞག་དང་ཐེག་ཆེན་ལུགས་ཀྱི་སྡོམ་པའི་རྣམ་གཞག་ཡག་པོ་ཧ་མ་གོ་ནས་དྲི་བ་བཏང་བཞག་འདུག་ཟེར། ཐེག་དམན་གྱི་ལུགས་ལ་རེད་ཡོད་རེད། སོ་ཐར་གྱི་སྡོམ་པ་ལན་གཅིག་ཞུས་ནས་སྡོམ་པ་མ་བཏང་ན་ཡང་བསྐྱར་སྡོམ་པ་གསར་དུ་ལེན་ཆོག་གི་ཡོད་མ་རེད། ཐེག་པ་ཆེན་པོའི་སྡེ་སྣོད་ནང་ལ་སྡོམ་པ་ཡང་ཡང་ལེན་སོང་བ་ཡིན་ན་སྡོམ་པ་ལ་ཡར་རྒྱས་འགྲོ་ཡོད་པའི་རྣམ་གཞག་ཤེས་དགོས་རེད། འདི་གཉིས་དབྱེ་འབྱེད་བྱེད་མ་ཐུབ་ནས་ཨ་ནི་ད་ལྟའི་དྲི་བ་དེ་བཏང་པ་ཡིན་ས་རེད་ཟེར་བ་རེད། དེ་རེད། མདོར་ན་འདིའི་སྐབས་སུ་པཎ་ཆེན་རིན་པོ་ཆེ་དང་ཀུན་མཁྱེན་གཉིས་བར་ལ་ཁྱད་པར་ཆེན་པོ་ཤོར་འགྲོ་འདུག་ཀུན་མཁྱེན་གྱི་དགོངས་པ་ལ་དེ་ནས། དགེ་ཚུལ་གཅིག་གིས་བསྙེན་གནས་ཀྱི་སྡོམ་པ། དགེ་ཚུལ་གཅིག་གིས་གཞན་དོན་དུ་བསྙེན་གནས་ཀྱི་སྡོམ་པ་ཡང་ལེན་ཆོག་པ། དགེ་སློང་གཅིག་གིས་གཞན་དོན་དུ་བསྙེན་གནས་ཀྱི་སྡོམ་པ་ལེན་ཆོག་པ་ཅིག་གསུངས་པ་རེད། པཎ་ཆེན་རིན་པོ་ཆེ་ཡོང་གི་མ་རེད་གསུངས་འདུག་ད་འདི་རེད། འདིའི་སྐབས་སུ་པཎ་ཆེན་རིན་པོ་ཆེ་གིས་དེ་དྲི་དགོས་པའི་རྒྱུ་མཚན་དེ་མང་པོ་ཡོད་གསུངས་འདུག་དྲི་དགོས་པའི་རྒྱུ་མཚན་དེ་མ་དྲིས་ན་ཡང་སྐྱོན་འདུག་གསུངས་འདུག་དྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། བོད་པ་མང་པོ་ཞེ་པོ་ཅིག་གིས་དགེ་སློང་ཡིན་བཞིན་དུ་དགེ་ཚུལ་ཡིན་བཞིན་དུ་བསྙེན་གནས་ཀྱི་སྡོམ་པ་ཡང་ཡང་ལེན་གྱི་འདུག་གསུངས་འདུག་བོད་པ་དེ་ཚོ་གི་ལག་ལེན་གཅིག་འདུག་ཟེར་བ་རེད། ལྷག་པར་དུ་སྡོམ་གསུམ་གྱི་འགྲེལ་པ་ཚད་ཐུབ་བཞིའི་ནང་ནས་གཞོན་ནུ་སེང་གེ་གི་དང་དགའ་གདོང་པ་གཉིས་ཀྱིས་དགེ་ཚུལ་དང་དགེ་སློང་གིས་བསྙེན་གནས་ཀྱི་སྡོམ་པ་ཡང་ཡང་ལེན་པའི་རྒྱུ་མཚན་ལ་སྤྱན་རས་གཟིགས་དོན་ཞགས་པའི་ཆོ་ག་ནས་གསུངས་པའི་ལུང་འདྲེན་གྱི་འདུག་ཟེར་བ་ལེན་གྱི་འདུག་གང་ལྟར་ཨ་ནི་བྱས་ཙང་ངས་དྲི་བ་དེ་བཏང་དགོས་ཐུག་སོང་ཟེར། དྲི་དགོས་པའི་རྒྱུ་མཚན་འདི་རེད། དྲི་དགོས་པའི་རྒྱུ་མཚན་འདྲ་པོ་དེ་ད་ལྟ་དེ་རྣམ་རྒྱལ་དོན་ཞགས་ལ་སོགས་པའི་ཆོ་ག་བྱེད་པའི་དགེ་ཚུལ་དང་དགེ་སློང་དག་གིས་གསོ་སྦྱོང་ནས་རང་གིས་བླངས་པའི་དགོས་པ་ཅི་ཟེར་བའི་དོན་དག་དེ་ཨ་ནི་དྲི་དགོས་པའི་རྒྱུ་མཚན་མང་པོ་ཐུག་སོང་། སྤྱིར་བཏང་ནས་བོད་པ་དེ་ཚོས་དགེ་སློང་གི་སྡོམ་པ་ལྡན་བཞིན་དུ་དགེ་ཚུལ་གྱི་སྡོམ་པ་ལྡན་བཞིན་དུ་བསྙེན་གནས་ཀྱི་སྡོམ་པ་གསོ་སྦྱོང་གི་སྡོམ་པ་ལེན་གྱི་འདུག་ཟེར་བ་རེད། ཨ་ནི་ད་ག་ནང་བཞིན་སྡོམ་གསུམ་གྱི་ཚད་ཐུབ་འགྲེལ་ཆེན་རྩོམ་པ་པོ་བཞིའི་ནང་ནས་གཞོན་ནུ་སེང་གེ་དང་དགའ་གདོང་པ་གཉིས་ཀྱིས་དགེ་ཚུལ་དང་དགེ་སློང་གིས་བསྙེན་གནས་ཀྱི་སྡོམ་པ་ལེན་ཆོག་ཟེར་ནས་སྒྲུབ་བྱེད་དང་བཅས་པ་བཤད་ཀྱི་འདུག་དེ་ཚོས་རྐྱེན་བྱས་ནས་དྲི་བ་བཏང་དགོས་ཐུག་སོང་ཟེར་བ་རེད། ད་དེ་འགྲིག་དང་མ་འགྲིག་ཟེར་འགྲིག་ཡོད་མ་རེད་གསུངས་འདུག་པཎ་ཆེན་གྱིས། སྡོམ་པ་གོང་མ་ལ་གནས་བཞིན་དུ་སྡོམ་པ་འོག་མ་སྐྱོ་བ་དེ་ལེན་པ་ལ་དགོས་པ་ཡང་ཡོད་མ་རེད་ཟེར་བ་རེད། སྡོམ་པ་གོང་མ་མཆོག་དེ་ནི་དགེ་ཚུལ་དང་དགེ་སློང་གི་སྡོམ་པ་ལ་གནས་བཞིན་དུ་སྡོམ་པ་འོག་མ་དམན་པ་སྐྱོ་བ་བསྙེན་གནས་ཀྱི་སྡོམ་པ་ལེན་པ་ལ་དགོས་པ་ཡང་ཡོད་མ་རེད་ཟེར་བ་རེད། དེ་ནས་གལ་སྲིད་བླངས་པ་ཡིན་ན། གལ་སྲིད་དགེ་སློང་གི་སྡོམ་པ་ཡོད་བཞིན་དུ་བསྙེན་གནས་ཀྱི་སྡོམ་པ་བླངས་པ། དགེ་ཚུལ་གྱི་སྡོམ་པ་ཡོད་བཞིན་དུ་བསྙེན་གནས་ཀྱི་སྡོམ་པ་བླངས་པ་ཡིན་ན་ དགེ་སློང་དང་དགེ་ཚུལ་གྱི་སྡོམ་པ་གཏོང་འགྲོ་གི་རེད་ཟེར་བ་དེ་འདྲའི་སྐྱོན་ཡོད་རེད་ཟེར་བ་རེད། ད་དེ་སྐྱོན་གྱི་མ་རེད། སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་བླང་ཆོག་གི་རེད་ལབ་པ་ཡིན་ན་དེ་ནི། སེམས་བསྐྱེད་བླངས་ན་འགྲིག་གི་རེད་མ་གཏོགས། བསྙེན་གནས་དང་སེམས་བསྐྱེད་སྤྲེལ་སྤྲེལ་དང་ནི་ལེན་དགོས་གལ་མི་འདུག་ཨ། དེ་འདྲའི་འུ་ཐུག་པོ་འདི་འདྲ་བྱེད་དགོས་གལ་ཡོད་མ་རེད་གསུངས་པ་རེད། ཅེས་པཎ་ཆེན་རིན་པོ་ཆེས་འདི་གསུངས་པ་རེད། འདི་བསྙེན་གནས་ཀྱི་སྡོམ་པ་དེ་སེམས་བསྐྱེད་ཀྱིས་ཟིན་པ་ཡིན་དུས་བླངས་པ་ཡིན་ཟེར་གལ་སྲིད་ལབ་པ་ཡིན་ན་ཟེར་བ་རེད། བསྙེན་གནས་ཀྱི་དགེ་ཚུལ་གྱི་བསྙེན་གནས་ཀྱི་སྡོམ་པ་དེ་བླང་ཆོག་གི་རེད། དགེ་སློང་གི་བསྙེན་གནས་ཀྱི་སྡོམ་པ་བླང་ཆོག་གི་རེད། ག་རེ་ཟེར་ན་ཁོ་སེམས་བསྐྱེད་ཀྱིས་ཟིན་པའི་བསྙེན་གནས་ཀྱི་སྡོམ་པ་ཡིན་པའི་ཕྱིར་ཞེས་ལབ་བྱུང་ན། དེ་ནས་སེམས་བསྐྱེད་བླངས་ན་འགྲིག་གི་རེད་མ་གཏོགས་ཁོ་གཉིས་སྦགས་ནས་ལེན་དགོས་གལ་ཡོད་མ་རེད་གསུངས་འདུག་ཅེས་དེ་རེད། མདོར་ན་པཎ་ཆེན་རིན་པོ་ཆེས་ལེན་ཆོག་གི་མ་རེད་གསུངས་པ་རེད། ད་མདོར་ན་ག་རེ་བྱས་པ་རེད་ཟེར་དུས་པཎ་ཆེན་རིན་པོ་ཆེ་ཁོ་རང་དྲི་བ་བཏང་དུས། གང་ལྟར་རབ་བྱུང་དགེ་ཚུལ་དགེ་སློང་གི་སྡོམ་པ་ལ་གནས་མཁན་གཅིག་གིས་བསྙེན་གནས་ཀྱི་སྡོམ་པ་ལེན་པའི་རྣམ་གཞག་ཅིག་རྩ་བ་ནས་གཞུང་ནང་ལ་ཡོད་མ་རེད་ཟེར། ལྷག་པར་དུ་དྲི་མ་མེད་པའི་ཆོ་ག་དང་དེ་བཞིན་གཤེགས་པ་བདུན་གྱི་ཆོ་གའི་གཞུང་གཉིས་ཀ་ནང་ལ་ཁྱིམ་པ་ཡིན་ན་བསྙེན་གནས་ཀྱི་ཁྲིམས་སྲུང་ཟེར་ངེས་ཚིག་དང་བཅས་པ་གསུངས་བཞག་འདུག་ཟེར། གལ་སྲིད་ཁྱིམ་པ་ཡིན་ན་བསྙེན་གནས་ཀྱི་སྡོམ་པ་སྲུང་ལབ་མ་གཏོགས་རབ་བྱུང་བསྙེན་གནས་ཀྱི་སྡོམ་པ་སྲུང་ཟེར་བའི་སྐད་ཆ་མི་འདུག་གསུངས་འདུག་འོ་དེ་རེད། ད་ཁྱིམ་པ་ཡིན་ན་སྡོམ་པ་གཞན་དག་སྲུང་ཡ་གལ་མེད་པ་རེད་བ། ཁྱིམ་པ་ཡིན་ན་པཎ་ཆེན་རིན་པོ་ཆེ་ཁྱིམ་པ་ཡིན་ན་བསྙེན་གནས་ཀྱི་ཁྲིམས་སྲུང་ཟེར་ན་ངེས་སྲུང་གི་ཐོག་ནས་གསུངས་འདུག་བྱས་ཙང་རབ་བྱུང་གིས་ལེན་ཆོག་གི་མ་རེད་གསུངས་དང་གསུང་གི་འདུག་སྟེ། ཁྱིམ་པ་ཡིན་ན་བསྙེན་གནས་ཀྱི་སྡོམ་པ་སྲུང་རྒྱུ་རེད། འདི་གལ་སྲིད་ངེས་སྲུང་ཡིན་ན་ཨ་ནི། དེ་ནས་ག་སོ་རེད། དགེ་བསྙེན་གྱི་སྡོམ་པ་ཡང་སྲུང་མི་ཆོག་པ་ལྟ་བུ། ཁྱིམ་པ་ཡིན་ན་བསྙེན་གནས་ཀྱི་ཁྲིམས་སྲུང་ལབ་དུས་ཨ་ནི་ཁྱིམ་པ་ཡིན་ན་དགེ་བསྙེན་གྱི་སྡོམ་པ་སྲུང་མི་ཆོག་པ་འདྲ་བོ་ཅིག་ཆགས་འགྲོ་འདུག་འདི་དེ་རེད། ཁྱིམ་པ་དགེ་བསྙེན་དང་དགེ་བསྙེན་གྱི་སྡོམ་པ་མེད་པའི་ཁྱིམ་པ་ཅིག་ཡིན་པ་ཡིན་ན་ཁོ་བསྙེན་གནས་ཀྱི་ཁྲིམས་སྲུང་ན་ཡག་པོ་ཡོད་རེད་ཞེས་པའི་དོན་དག་རེད་མ་གཏོགས། ཨ་ནི་བསྙེན་གནས་སྲུང་མཁན་གྱི་གང་ཟག་ཡིན་ན་ཁྱིམ་པ་ཡིན་པས་ཁྱབ་ཟེར་བའི་གཞུང་དེ་བསྟན་ཡོད་མ་རེད། མདོར་བསྡུས་རེད། བྱས་ཙང་ཁོ་པཎ་ཆེན་འདི་གསུངས་འདུག་མདོར་ན་པཎ་ཆེན་རིན་པོ་ཆེ་གིས་ད་དགེ་ཚུལ་གྱི་སྡོམ་པ་ཡོད་བཞིན་དུ་བསྙེན་གནས་ཀྱི་སྡོམ་པ་སྲུང་ཡས་དེ་ཨ་ནི་འགྲིག་མི་འདུག་གསུངས་འདུག་དགེ་སློང་གི་སྡོམ་པ་ཡོད་བཞིན་དུ་བསྙེན་གནས་ཀྱི་སྡོམ་པ་སྲུང་ཡས་དེ་འགྲིག་མི་འདུག་གསུངས་པ་རེད། འགྲིག་མི་འདུག་ཨ་ནི་དེ་གལ་སྲིད་ཀྱི་སྡོམ་པ་གཏོང་རྒྱུ་དེ་མ་རེད། སྡོམ་པ་གཏོང་བའི་རྒྱུ་ནང་ལ་རྩ་ནས་མི་འདུག་འདི་ག་རེ་ཟེར་ན། བསླབ་པ་ཕུལ་ཡོད་མ་རེད། བསླབ་པ་ཕུལ་དང་ཤི་འཕོས་དང་ཟེར་ཏེ་བསླབ་པ་ཕུལ་ཡོད་མ་རེད། ཤི་ནི་ཡོད་མ་རེད། ཕུལ་ནི་ཡོད་མ་རེད། ཨ་ནི་མཚན་གཉིས་ནི་བྱུང་ཡོད་མ་རེད། ལོག་ལྟ་ནི་སྐྱེས་ཡོད་མ་རེད། ག་རེ་ནི་ཆགས་འགྲོ་གི་རེད་དེ། བྱས་ཙང་ཁོང་གིས་གསུངས་ན། དགེ་སློང་གི་སྡོམ་པ་ཡོད་བཞིན་དུ་བསྙེན་གནས་ཀྱི་སྡོམ་པ་ལེན་ན། དགེ་སློང་གི་སྡོམ་པ་གཏོང་འགྲོ་གི་རེད་ཟེར་བ་རེད། གཏོང་འགྲོ་མདོག་ཁ་པོ་ཡོད་མ་རེད། བསླབ་པ་ཕུལ་དང་ཤི་འཕོས་དང་ཟེར་བའི་སྡོམ་པའི་གཏོང་རྒྱུ་ཞིག་ནི་ཆགས་ཡོད་མ་རེད། ཨ་ནི། ལུང་ཅིག་དྲང་གི་འདུག་ཁྱིམ་པ་ཡིན་ན་བསྙེན་གནས་ཀྱི་ཁྲིམས་སྲུང་ཟེར་འདི། དེ་ནས་བསྙེན་གནས་ཡིན་ན་ཁྱིམ་པས་བསྲུངས་པས་ཁྱབ་ཟེར་ནས་ཁྱབ་པ་ཡང་བཅའ་གི་མི་འདུག་ཁྱིམ་པས་བསྲུང་བྱ་ཡིན་ན་བསྙེན་གནས་ཀྱི་སྡོམ་པ་ཡིན་ཟེར་ནས་ཁྱབ་པ་ཡང་བསྟན་ཐུབ་ཀྱི་མི་འདུག་དེ་ལོ་གསར་མ་རེད། གང་ལྟར་འདིའི་སྐབས་སུ་ཨ་ནི་ཀུན་མཁྱེན་གྱི་དགོངས་པ་ལ་གཞན་དོན་དུ་ཐེག་པ་ཆེན་པོའི་དགེ་སློང་གཅིག་གིས་བསྙེན་གནས་ཀྱི་སྡོམ་པ་ལེན་ཆོག་པ། གཞན་དོན་དུ་ཐེག་པ་ཆེན་པོའི་དགེ་ཚུལ་གྱིས་བསྙེན་གནས་ཀྱི་སྡོམ་པ་ལེན་ཆོག་པ་ཅེས་གསུངས་པ་རེད། ཅེས་རེད། པཎ་ཆེན་རིན་པོ་ཆེ་གོང་མ་ལ་ཡོད་ན་འོག་མ་ལེན་མི་ཆོག་གསུངས་འདུག་དེ་ནས་ད་བླ་མེད་ཀྱི་ལམ་ཉམས་སུ་ལེན་མཁན་གང་ཟག་གཅིག་གིས་ཨ་ནི་དགེ་སློང་གི་སྡོམ་པ་ཡང་ཞུ་དགོས་ཡོད་མ་རེད་བ། བསྙེན་གནས་ཀྱི་བླ་མེད་ཀྱི་ལམ་དང་པོ་བླ་མེད་ཀྱི་ལམ་ལ་ཞུགས། དེ་ནས་གྲྭ་པ་བྱེད་དགོས་རྩ་མེད་པ་རང་ཆགས་འགྲོ་གི་རེད། དེ་ནས་དེ་འདྲའི་དང་པོ་བླ་མེད་ཀྱི་ལམ་ལ་ཞུགས་ནས་རྗེས་མ་གྲྭ་པ་བྱེད་པ་དེ་འདྲའི་མང་པོ་ཡོད་རེད། དེ་འདྲ་ཡོད་དུས་དེ་ནས་སྡོམ་པ་གོང་མ་ལ་ཡོད་བཞིན་དུ་འོག་མ་ལེན་པ་འདྲ་བོ་རེད་དེ། ཡིན་ནའི་པཎ་ཆེན་རིན་པོ་ཆེ་གིས་གོང་མ་ཡོད་བཞིན་དུ་འོག་མ་ལེན་པ་ལ་དགོས་པ་མི་འདུག་གསུངས་ཏེ་ཁྱབ་པ་ཡོད་མ་རེད། ལགས་སོ།